རྣམ་པ་ཚོ་ཚང་མ་ལོ་དགོང་མོ་བདེ་ལེགས། ང་མཚན་གྱི་ཆུ་ཚོད་10་པ་ཙམ་ཕྱིན་ས་རེད། ད་ནི་ཡག་པོ་བྱས་ནས་བལྟ་མེད་བ། ཨ་ནི་ད་རིང་གནམ་གཤིས་ཡག་པོ་བྱས། ཨ་ནི་ལས་ཀ་ལས་དོན་དག་ཡག་པོ་འགྲུབ། འདི་བར་བར་དེ་བ་ལ་གྲོས་ཚོགས་ནང་ལ་བྱུང་རྒྱུ་དེ་འདྲའི་ལྟ་ནས་བསྡད་ཡིན། ཨ་ནི་ཁ་སང་གི་གནས་ཚུལ་དེ་འདྲའི་ཐོན་གྱི་འདུག་ད་སྐད་ཆ་དམིགས་བསལ་གྱི་དེ་འདྲའི་བཤད་ཡ་རག་མ་སོང་ཨ། བྱས་ཙང་ད་ལྟ་ཁྱུག་ཅིག་རེ་ང་ལ་ཏོག་ཙམ་ཅིག་བཤད་དགོས་བསམ་སོང་། ཨ་ནི་རྣམ་པ་ཚོས་ཀྱི་ད་ད་རིང་གི་བརྗོད་གཞི་དེ་ག་རེ་ཡིན་རྒྱུ་དེ་བ་ལ་གཟིགས་རེད། དེ་བ་ལ་ཡོད་པ་དེ་ཚོ་ཨ་ནི་སྤེན་པ་ཚེ་རིང་གི་དར་ནག་སྐྱག་ཚང་ནས་སྒྲུག་བཞག་པའི་གི་དར་ནག་མི་སྣ་ལྔ་དེ་རེད། འདི་ནང་ལོགས་ནས་དང་པོ་དེ་ད་གཟིགས་ཀྱི་འདུག་ཨ། དེ་མོན་གྷོ་གི་གད་སྙིགས་དར་ནག་འདྲེ་མོ་མོ་བསྟན་ཨ་ལབ་ཡ་དེ་རེད་ར། འདི་བ་ནས་རྣམ་པ་ཚོས་ཀྱི་གཟིགས་ཀྱི་རེད། ཨ་རི་གི་དར་ནག་གདོང་འདྲེ་གཉིས། དེ་ནས་ཡུ་རོབ་ཀྱི་དར་ནག་ཨ་མདོ་ཐུབ་བསྟན་ལབ་ཡ་དེ་དར་ནག་མོ་བསྟན་ཨ་ད་དེ་མཐོང་མཐོང་བ་རེད་དོ། འདི་ཕར་ཕྱོགས་ཀྱི་ཨོ་སི་ཀྲེ་ལི་ཡ་གི་དར་ནག་དེ་རེད། ད་ཨོ་སི་ཀྲེ་ལི་ཡ་དར་ནག་ཐོག་ལ་ཏོག་ཙམ་ཅིག་ཉམས་ཞིབ་མང་ཙམ་བྱེད་དགོས་འདུག་མ་གཞི་ཞེ་དྲག་ཞེ་དྲག་ཧ་གོ་མེད་ར། ཨ་ནི་ད་ད་རིང་དམིགས་བསལ་གྱི་ཐོན་དགོས་ཡ་དེ། ད་རིང་ཡ་མཚན་པོ་འདྲ་བོ་ཅིག་བྱུང་སོང་། ཁ་སང་བི་ཌིའོ་འདྲ་བོ་ཞིག་ཐོན་འདུག་ཨ། ད་དར་ནག་ཚང་གི་དར་ནག་སྐྱག་ཚང་ནས་གྲུབ་པའི་གི་སྤྱི་འཐུས་ལྔ་དེ་ཨ་ནི་སྤེན་པ་ཚེ་རིང་གི་གོང་ས་མཆོག་མཇལ་ཁ་ཁྲིད་འདུག་ཨ། དེ་ངས་དཔེ་ཡ་མཚན་སྐོར་ད་ཁ་ཅིག་ལབ་ན་གོང་ས་མཆོག་མཇལ་ཡ་ལ་ཨ་ནི་གོང་ས་མཆོག་ལ་དམ་ཚིག་ཉམས་པའི་གི་མི་དེ་ཚོ་བཏང་གི་མེད་ལབ་དགོས་ར། ཨ་ནི་དེ་ཡིན་པ་ཡིན་ན་ཨ་ནི་དར་ནག་ཚང་གི་གསང་སྤྱོད་ནས་གྲུབ་པའི་གི་མི་དེ་ཚོ་དམ་ཚིག་ཉམས་རྒྱུ་རེད། དར་ནག་དམ་ཉམས་དེ་ཚོ་ཆགས་བསྡད་དགོས་ར། འདི་ག་ལ་ཁོང་ཚོས་ཀྱི་བཙན་བྱོལ་བོད་གཞུང་གཏོར་ཡས་ཀྱི་ཆེད་དུ་ལས་ཀ་མང་པོ་འདྲ་ཅིག་བྱས་ཡོད་རེད། ཨ་ནི་དགེ་འདུན་རིན་པོ་ཆེ་གི་སྤྱི་ཚོགས་གང་ས་ལ་གཏོར་བཤིག་བཏང་ཡས་ཀྱི་ལས་ཀ་བྱས་ཡོད་ར། འདིའི་སྒང་ལ་ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་སོགས་པའི་གི་ཉག་ག་ཉོག་ག་མང་པོ་འདྲ་ཅིག་བཤད་ནས་དངོས་གནས་བྱས་ན་ཨ་ནི་གོང་ས་མཆོག་མཇལ་ཡ་ལ་ད་ཐོབ་ཐང་ཉུང་ཤོས་དེ་ད་ལྟ་འདི་བ་གི་དར་ནག་གད་སྙིགས་ལྔ་དེ་ཆགས་དགོས་ར། ད་ཡིན་ནའི་ཅོ་སྤེན་ཚེ་ནག་རིགས་ཀྱི་ན་ཁོ་རང་གཅིག་པོ་གཅིག་ལ་གོང་ས་མཆོག་གི་གཅིག་ཞལ་རས་དེ་ཚོ་ལ་འཛུམ་དེ་ཚོ་མེད་པ་ཐོག་ནས་ད་ཁོ་རང་ངོ་ཚ་བོ་ཆགས་དགོས་ར། ཨ་ནི་དར་ནག་སྐྱག་ཚང་ནས་གྲུབ་པའི་གི་སྤྱི་འཐུས་ལྔ་དེ་ཡར་དཀྲུགས་ནས་ཕ་ནས་ཕར་ད་ག་སེ་ཁྲིད་ནས་བཞག་ཨ་ནི་དེ་ནས་ད་ངེད་ཀྱི་སྐྱེ་དམན་དང་ད་ལྟ་གདོང་འདྲེ་དེ་ཚོའི་གི་སྤྱོད་པ་དེ་ཚོ་ལ་ཏོག་ཙམ་ཅིག་ལྟ་ཡིན་པ། བི་ཌིའོ་གཉིས་མཐོང་སོང་ར། ད་ལྟ་གོང་ས་མཆོག་མཇལ་སྐྱོར་ནས་གཅིག་དེ་ཁྱི་མོ་འདྲེ་མོ་ཞང་རི་མོ་བསྟན་ཡ་དེ་གི་བི་ཌིའོ་གཅིག་མཐོང་སོང་། དེ་ནས་ད་ལྟ་ཨ་རི་གི་སྐྱག་ཚང་ནས་གྲུབ་པའི་གི་མི་དེ་མིང་ལ་ག་རེ་ཟ། ཨུར་ཏི་སྐྱབས་དགོས་གི་མི་གཅིག་འདུག་ཨ། དར་ནག་སྐལ་བཟང་ག་རེ་ན་ཅིག་ལ་ངས་དེ་གཉིས་གཉིས་ཀྱི་བི་ཌིའོ་མཐོང་སོང་ར། གཞན་པ་གོང་ས་མཆོག་མཇལ་སྐྱོར་དེ་གདོང་འདྲེ་གཞན་པ་དེ་ཚོའི་གི་བི་ཌིའོ་མཐོང་མ་སོང་། བྱས་ཙང་ད་དེ་གཉིས་གཉིས་ཀྱི་ཐོག་ལ་མཐོང་རྒྱུ་དེ་ནས་ཏོག་ཙམ་ཅིག་ང་རང་བསམ་ཚུལ་འདྲ་བོ་ཅིག་བཤད་འདོད་བྱུང་སོང་། ང་རང་གིས་ད་ལྟ་བཤད་ཡ་དེ་ང་རང་རང་གི་བི་ཌིའོ་དེ་མཐོང་བ་དང་སེམས་ལ་ག་རེ་ཚོར་སོང་ལབ་ཡ་དེ་ཡིན་པ། ད་སྤྱིར་བཏང་ནས་ད་གོང་ས་མཆོག་མཇལ་ཁ་ལ་ཅིག་དགའ་ལྡན་ཕོ་བྲང་དང་ཨ་ནི་སྤེན་ཚེ་ནག་རིགས་ཀྱིས་མ་བཏང་ཡས་དེ་ཚོ་ག་རེ་རེད། ཨ་ནི་བོད་རྒྱལ་ཁབ་ལ་དགའ་མཁན་ཤ་ཞེན་ཡོད་མཁན། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བོད་རྒྱལ་ཁབ་ཆེན་པོའི་ཆེད་དུ་ཁ་རི་ཁ་ཐུག་བཤད་མཁན། ཆབ་སྲིད་ལ་དོ་སྣང་ཡོད་མཁན། ཆབ་སྲིད་ཉམས་ཞིབ་བྱེད་མཁན། དཔེར་ན་ཆ་བཞག་པ་ཡིན་ན་བོད་མི་མང་གི་ལོ་ཙཱ་བ་བསོད་ནམས་ཨ་ནུ་ཐང་དང་། ཨ་ནི་བོད་མི་མང་གི་མཁས་དབང་ད་ཁོ་རང་གི་མཚན་ལ་ག་རེ་རེད། མཚན་དངོས་གནས་དེ་དྲན་པ་བརྗེད་སོང་། ཡིན་ནའི་ཧ་གོ་ཡས་དེ་མི་མང་གི་བོད་ཁ་ཆེ་བོད་ཁ་ཆེ་ལབ་ནས་ཧ་གོ་གོ་ར། ཁོ་རང་གཉིས་ལ་ཅིག་མཇལ་ཁ་བཏང་མི་འདུག་བ། དེ་དེ་ལ་ཡ་མཚན་པོ་འདྲ་ཞིག་མཐོང་སོང་། ཨ་ནི་རྒྱུ་མཚན་གཅིག་དེ་ཡིན་པ། གོང་ས་མཆོག་མཇལ་ཁ་མ་བཏང་ཡས་དེ་དར་ནག་ཚང་ལ་ག་རེ་བཤད་ཀྱི་ཡོད་ན་བསམ་ཡས་ཅིག་རེད། ད་ཁོང་ཚོས་ཀྱི་གོང་ས་མཆོག་ལ་སྐད་ཆ་ཚང་མ་སྦས་ནས་གསང་བ་བྱས་ནས་སྦས་བཞག་གོ་རེད། ཨ་ནི་ཁོ་རང་ཚོ་ལ་ཅིག་དོན་དག་སྒྲུབ་ཡས་ཀྱི་ཆེད་དུ་སྐད་ཆ་དེ་ཚོ་ཡར་སྐྱེལ་ར་གོང་ས་མཆོག་ལ། འོ་འདི་གི་སྔོན་མ་འདྲ་བོ་ཅིག་ཡིན་ན་འདྲེ་མོ་ཁྱི་མོ་ཞང་བཙུན་མ་རྨོ་བསྟན་ཡང་འདི་གི་ག་རེ་ལབ་པ་རེད། བསོད་ནམས་ཨ་ནུ་ཐང་གོང་ས་མཆོག་མཇལ་མ་དེ་མཇལ་མ་བཅུག་ཡས་དེ་རྒྱ་གར་གསང་བ་ལས་ཁུངས་ཀྱི་རེད་ལབ་ནས་སྐྱག་རྫུན་ལུང་པ་གང་བཤད་པ་རེད་ར། ད་ད་ལོ་མོ་རང་འགྲོ་ཡས་དེ་མོས་ཀྱི་ག་རེ་ར་ཅིག་ཚོང་ར་ཅིག་རྒྱག་ཡིན་ན་སྤུན་མཆེད་མཉམ་དུ་ཨ་ནི་ཡར་འགྲོ་ཡས་རག་འདུག་ཨ། ད་འགྲོ་ཡས་རག་པ་ཆ་བཞག་ཤོག་ར། ག་རེ་བྱས་ལབ་ན་དགའ་ལྡན་ཕོ་བྲང་དང་སྤེན་ཚེ་ནག་རིལ་གྱི་རྒྱ་མི་སོ་པ་དང་ཅིག་རྒྱུག་ཁྱི་དང་མང་པོ་ཅིག་ཡ་གོང་ས་མཆོག་མཇལ་ཁ་རྐང་སྟེགས་བཏང་གོ། ད་དེ་ལ་དམིགས་བསལ་གྱི་རྒྱབ་ལ་དོན་དག་ག་རེ་ཡོད་ན་ཧ་གོ་མ་སོང་། གཅིག་བྱས་ན་གོང་ས་མཆོག་སྐྱ་སེང་པོ་བཟོས་ནས་ཨ་ནི་སྨྱུང་ནས་མགྱོགས་པོ་བཀྲོངས་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་ཡིན་གྱི་རེད། ཨ་ནི་དེ་མེད་ན་ཁོ་རང་ཚོ་ཟུར་ལ་སྒེར་ལ་སོ་སོའི་གི་དོན་དག་སྒྲུབ་པའི་ཆེད་དུ་ཁེ་ཕན་འདྲ་བོ་ཅིག་རག་གི་ཡོད་ཀྱི་རེད། ཡང་མིན་ན་པེ་ཤག་གི་དོན་དག་ལ། རྒྱུ་དཔལ་འབྱོར་གྱི་དོན་དག་ལ། དེ་མེད་ན་ཁེ་བཟང་གི་དོན་དག་ལ་ཅིག་འཛམ་བུ་གླིང་ག་བ་ག་ས་ལ་འཁྱམ་ག་འགྲོ་ཡ་རག་ཡ་དང་རྗེས་མ་དེ་འདྲའི་མང་པོ་ཅིག་ཡིན་སྲིད་པ་ཅིག་རེད་བསམ་གྱི་འདུག་ར། དེ་མེད་ན་ཅིག་གོང་ས་མཆོག་མཇལ་ཁ་བཏང་ཡ་ལ་རྒྱ་མི་སོ་པ་དེ་ཚོ་ལ་བཏང་། འདྲེ་མོ་ཁྱི་མོ་རྨོ་བསྟན་ཡག་དང་ཨ་ནི་ཚེ་བརྟན་ནག་རིལ་ལ་སོགས་པའི་གི་ཨ་ནི་ག་རེ་ཟ་དེ་ཐ་ན་གདོང་པ་སྙེ་མ་གི་ཚོས་དེ་རྒྱུ་གི་ག་རེ་ཟ་སྐལ་བཟང་ག་རེ་ན་ཞིག་ལ་ངེས་ཤི་ཏོ། ད་དེ་ཚོ་དོན་དེ་ཚོ་གོང་ས་མཆོག་མཇལ་ཁ་བཏང་ཡ་ཤི་ཏོ། འདི་ང་ཡ་མཚན་སྐོར་ད། ད་སྤེན་པ་ཚེ་རིང་གིས་སྙེ་མ་ལབ་པ་རེད། གོང་ས་མཆོག་རང་གིས་གསུང་ཡས་ལ་ལོ་130་བཞུགས་ཀྱི་ཡིན་གསུངས་ཡོད་རེད། སྤེན་པ་ཚེ་རིང་ནག་པོ་གིས་ག་རེ་ལབ་ཡོད་རེད་དེ་དུས། ཁོ་རང་རྒྱ་མི་རྩ་ནས་གོ་སོང་། གོང་ས་མཆོག་ཕལ་ཆེར་ལོ་95་བར་དུ་བསྡད་ཀྱི་རེད་ལབ་ནས་ཁ་ནས་བཀྲ་མ་ཤིས་པའི་གི་སྐད་ཆ་དཔེ་སྡུག་ཅག་དེ་འདྲ་བཤད་བསྡད་ཡོད་ར། གོང་ས་མཆོག་རང་གིས་130་བར་དུ་བཞུགས་ཀྱི་ཡིན་གསུངས་ན་འདི་ད་ག་རང་འགྲིག་བསྡད་ཡོད་ར། ཡང་བཞུགས་མཁན་ཁོ་རང་རེད། གསུང་མཁན་ཁོ་རང་རེད། དེ་ལ་ཅིག་སྐད་ཆ་གཡག་ག་ཡོ་ག་བྱས་ནས་རྒྱ་མི་ལ་སྐད་ཆ་དྲི་དགོས་ཡ་མི་འདུག་གོང་ས་མཆོག་ག་གམ་བཞུགས་དགོས་རེད་ལབ་དེ། སྤྱིར་བཏང་ནས་མི་གི་སུ་སོ་སོའི་གི་ང་དེ་གམ་གི་སྡོད་ཡ་གི་བསྡད་ཡ་གི་དད་པ་ཡོད་འདོད་པ་ཡོད་དང་དེ་ཚོ་སུ་སོ་སོའི་གི་མི་ཚེ་ལ་སོ་སོའི་ལབ་དགོས་རེད། མ་གཞི་མི་གཞན་པ་ཅིག་གིས་ཁྱེད་རང་ལོ་95་ལ་ཤི་དགོས་རེད་དང་ཁྱེད་རང་དེ་འདྲས་རེད་དེ་འདྲས་ལབ་ཡ་གི་ཐོབ་ཐང་ཡོད་མ་རེད་བ། དམིགས་བསལ་གྱི་དགྲ་བོ་ལ་དེ་འདྲས་དྲི་བ་བསྐྱོན་ཡ་དེ་དཔེ་སྡུག་ཅག་རེད་བ། ཨ་ནི་དགྲ་བོའི་རྩ་ནས་གོ་སོང་ལབ་དུས་སྤེན་ཚེ་ནག་པོ་དེ་དགྲ་བོ་མཉམ་དུ་འབྲེལ་བ་འདུག་བ། ད་འབྲེལ་བ་ག་འདྲའི་ར་བྱས་ན་ར། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཡས་ཀྱི་འབྲེལ་བ་དེ་ཡིན་ན། ཡང་ཁོ་རང་ལ་སྒེར་ལ་ཕན་ཡས་ཀྱི་འབྲེལ་བ་དེ་ཡིན་ན། འོ་འདི་གི་དཔེ་ཡ་མཚན་གོ་རེད། ད་ད་ལྟ་ཁྱི་མོ་མུན་གོ་ཁྱི་སྙི་མོ་བསྟན་ཡག་ཞིག་འདུག་བ་དེ། འདི་གོང་ས་མཆོག་མཇལ་དུས་ཙམ་པ་ལ་མོ་དཀོན་མཆོག་ཁོ་ར་དཔེ་ཚོ་བོ་རེད་ཤག་མོ། དཀོན་མཆོག་གསུམ་སོ་སོ་བསྡད་ས་ལ་བསྡད་དགོས་ཀྱི་ར། མོ་ད་དེ་ཞང་རིགས་འདྲ་བོ་ཞིག་རེད་བ་མོ། ག་བ་ག་ས་ལ་རྐུབ་བཏོན་ནས་བསྡད་མཁན་རེད་བ། ཨ་ནི་བཙན་བྱོལ་བོད་གཞུང་མདུན་ལ་ཡོང་ནས་ཨ་ནི་རྒྱ་རི་སྒྲོལ་མ་དང་སྤེན་ཚེ་ནག་རིལ་གྱི་ཆོག་མཆན་སྤྲད་པའི་ཐོག་ནས་ངོ་རྒོལ་བྱེད་མཁན་དེ་རེད་བ། ཨ་ནི་ང་ཚོའི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ག་ཚོད་སྡུག་ཅག་ལབ་དགོས་ར་ལབ་ཡོད་ར། ཨ་ནི་དེ་ནས་དམིགས་བསལ་གྱི་བོད་མི་མང་གི་ཨ་ནི་སྲས་མོ་སྐུ་ཞབས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་དང་ཨ་ནི་དེ་གི་ཡུམ་ཕུན་ཚོགས་སྒྲོལ་དཀར་ལགས་ཁོང་ཚོ་ལ་ག་ཚོད་སྡུག་རུ་སྡུག་ཚད་ལབ་སོང་ཨ། སྐྱེ་དམན་འདྲེ་མོ་དེ་ཁྱི་མོ་དེ་གི་ར། ད་སྡུག་སྡུག་བྱས་ནས་མོ་འདྲ་བོ་འདྲེ་དཀོན་མཆོག་གྲོས་ཚོགས་ནང་ལ་དེ་འདྲའི་ལས་ཀ་ར་བྱས་བྱས། ད་གོང་ས་མཆོག་མཇལ་དུས་ཙམ་པ་ལ་མོས་ཀྱི་གཏམ་བརྗོད་ཧང་སང་ཡས་ཀྱི་གཏམ་བརྗོད་ཡག་པོ་ཅིག་འཁྲབ་སྟེ། ཁྱི་རེ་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 གདོང་པ་དེ་ལ་ལྟ་དང་ཇོ་བོ་རིན་པོ་སྐྱག་པ་བྱུག་བཞག་ཡ་རེད་ཤག་སྐྱེ་དམན་འདྲེ་མོ་དེ། གོང་ས་མཆོག་མདུན་ལ་རྦད་དེ་འཐམ་རོགས་བྱེད་ཡ་འདྲ་བོ་ད་དེ་ད་རྦད་གཏམ་བརྗོད་ཁོ་ར་རེད་ཤག་དཀོན་མཆོག་འདི་ག་ལ་ལྟོ་ཉེ་པོ་སྔོན་མ་ནས་ངས་ལབ་ཀྱི་འདུག་ཨ། སྔོན་མ་སྔོན་མ་མོ་གད་མོ་ཤོར་རྒྱུ་འདྲ་བོ་བྱས་ནས་སུ་ས་ས་ཧ་ཧ་ལབ་རྒྱུ་ཡི་བི་ཌིའོ་གཅིག་མཐོང་བ་རེད། དེ་ངས་ལོ་མང་པོ་སྔོན་ལ། དེ་དུས་ང་སྐྱེ་དམན་འདྲེ་མོ་དེ་སུ་ཡིན་མིན་ཧ་གོ་གོ་མ་རེད། ཡིན་ནའི་བི་ཌིའོ་དེ་མང་པོ་ཅིག་འགྲོ་བསྡད་དུས་ཙམ་པ་ལ། དེ་ནས་མོ་ད་ལྟོ་ཡས་མེད་པ་ཁྱོ་ག་ཡས་དེ་ག་རེ་ཟ། མོས་ཀྱི་རྐུབ་གཞན་པ་ལ་ལྟོས་ནས་ཁྱོ་ག་གིས་མོ་གཡུག་ནས་སྐྱེ་དམན་གཞན་པ་གླེང་བ་དང་དེ་འདྲས་ཀྱི་ཐོག་ནས་མོ་སྐྱིད་པོ་མ་བྱུང་བ་བྱས། ད་མོ་རང་ཏི་སི་སོ་སོའི་སོ་སའི་ཊི་ནང་ལོགས་ལ་བདེ་བ་ཡོང་བའི་ཆེད་དུ་ཨ་ནི་མོས་ཀྱི་བས་དར་ནག་གི་རྐུབ་གཡོག་བྱས་ནས་ད་དར་ནག་ནག་དཔོན་གྱི་སྐྱག་པ་ཟ་ནས་དེ་བ་ལ་དེ་ཉིད་ཚང་མ་གདོང་པ་ཚང་མ་སྐྱག་པ་འདྲ་བོ་ཆགས་བསྡད་འདུག་ཨ། འོ་འདི་རེད། ས་གཡོ་ད་ལྟ་དང་དེ་ཚོའི་གི་ས་འོག་ད་ལྟ་དང་དེ་ཚོའི་གི་སྐྱག་པ་ནག་པོ་དེ་ཚོ་ཟ་ནས་བསྡད་ན་ཁོང་ཚོ་ཁོ་རང་ཚོ་ཅིག་མི་རབས་གཞན་པ་ཅིག་ལ་དག་འོ་རེད། ཁོང་ཚོ་ཤི་རོགས་ཡོད་རེད། མི་རབས་གཅིག་གང་ཚ་ཤི་འགྲོ་གི་རེད། དེ་ཚོ་མེད་པ་བྱས་ན་ཁྱེད་ཚོ་ག་རེ་བྱས་ཡོད་སྤྱི་ཚོགས་ནང་ལ་ཨ། གོང་ས་མཆོག་ཉི་མ་གཅིག་མེད་པ་ཆགས་དུས་ཁྱེད་རང་ཚོ་ཚང་མ་ལོ་ང་ཚོའི་གི་ལྷོད་ལྷོད་བྱས་ནས་བཞག་གི་རེད་བསམ་གི་འདུག་ཨེ། ང་ཚོ་ད་ལྟ་བདེན་པ་རྒྱལ་ལོ་གི་མི་རྣམ་པ་ངོ་ལོག་རྒྱག་མ་ཤེས་པ་དེ་འདྲ་མ་རེད་ད། ར། ཁྱེད་རང་ཚོས་ཀྱི་ལྷག་པའི་གི་ང་ཚོས་བརྗོད་ན་བརྗོད་ཡ་ཡོད་རེད། ཡིན་ནའི་ད་ལྟ་ང་རང་ཚོས་ཀྱི་བསྟན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་གིས་ད་དེ་འདྲས་མ་བྱེད། ད་ཅིག་གི་བསླབ་བྱ་བཟང་པོ་སྐྱོན་གོ་ར། འདི་གི་སྐད་འབོད་ལ་ཡོང་གི་ཡོད་མ་རེད་མ་གཏོགས། གཞན་པ་སྔོན་མ་སྐད་འབོད་འགྲོ་ན་འགྲོ་གི་ཡིན་ལབ་མཁན་ག་ཚོད་མང་པོ་འདུག་ཨ། འོ་འདི་རེད། གཅིག་བསམ་བློ་གཅིག་བཏང་ར་ཡ། ང་ཚོའི་གི་མི་དེ་ཚོ་ཏིས་ཅིག་ཆོས་ལ་དད་པ་མང་དྲགས་ནས་ང་ཚོ་ལ་རྦད། ང་ཚོའི་གི་སོ་སོའི་ཐོབ་ཐང་རྩོད་ཡ་ལ་ཅིག་དཀའ་ངལ་འདྲ་བོ་ཅིག་བྱེད་ཀྱི་འདུག་སྐད་འབོད་མ་བརྒྱབ་ཡ་དང་དེ་འདྲ་ར། ཨ་ནི་རྒྱུ་མཚན་དེ་གོང་ས་མཆོག་ཐུགས་སྐྱོ་བོ་ཆགས་ཀྱི་རེད་ལབ་དགོས་ར། ད་གོང་ས་མཆོག་ཐུགས་སྐྱོ་བོ་བཟོ་མཁན་ག་ཚོད་མང་པོ་འདུག་ད་དེ་ཐ་ན་ཁྱི་མོ་འདྲེ་མོ་མོ་བསྟན་ཡག་དང་གཅིག་དེ་བ་དེ་ལ་ཕོ་ཁྱོ་ག་ཁོང་ཚོ་ང་དཔེ་འདྲ་བོ་འདུག་གེང་བེང་བཏང་ནས་བསྡད་ན་འགྲིག་ས་རེད། ཁོ་རང་ཚོ་ཕར་ཚུར་ཧོ་ཊེལ་ནང་ལ་མཉམ་དུ་བླངས་སྐྱིད་པོ་བྱས་ནས་བསྡད་ར། འོ་དེ་སྐྱེ་དམན་དེ་གོང་ས་མཆོག་མདུན་ལ་གཅིག་ཁྲུས་མོ་འདྲ་བོ་ཞང་རིགས་ཀྱི་གདོང་པ་ཚོ་ཉིན་གདོང་ཉེ་བོ་དེ་བལྟས་ནས་ཧི་ཧི་ཧི་ལབ་ནས་གཏམ་བརྗོད་འདྲ་བོ་ཞེ་པོ་འཁྲབ་ཁ་བྱེད་ཀྱི་འདུག་གད་མོ་ཤོར་ཡ་རེད་ཁོང་ཚོ། གོང་ས་མཆོག་མདུན་ལ་དེ་འདྲ་གང་བྱས་ཡོད་རེད། ཁྱི་མོ་རྐུབ་བཙོང་མཁན་ཁྱེད་རང་རེད་བ། ཉུལ་དགོས་ཡ་དེ་གོང་ས་མཆོག་མདུན་ལ་ག་རེ་ཉུལ་དགོས་ཡ་ཡོད་རེད། སྐྱག་རྫུན་ཚ་བོ་ཞེ་པོ་འདུག་དཀོན་མཆོག་གསུམ། གད་མོ་ཤོར་ཡ་རེད། ད་ཁྱི་མོ་དེ་གིས་ཁྱི་མོ་ལབ་ཡ་དེ་ག་རེ་རེད་ལབ་ན་རེད་བ། ཁྱི་དེ་ཚོ་ལ་ཁྱི་རིགས་སུ་གྱུར་པ་ལ། མེ་ཊིང་སི་ཛན་ལབ་ཡ་ཅིག་ཡོད་རེད། ཁོང་ཚོ་ཚིག་ནས་བསྡད་ཀྱི་དུས་ཚོད་གཅིག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ལོ་གཅིག་ལ་དུས་ཚོད་གཅིག་བར་ལ་དེ་ཚོ་རྦད་རྐུབ་ཡར་བཏོན་མར་བཏོན་བྱས་ནས་ཟབ་ར་རྒྱག་ནས་བསྡད་ཀྱི་འདུག་ཡ། འོ་འདི་གི་དུས་ཚོད་སླེབས་རྒྱུ་ནང་བཞིན་མོས་འཁྲབ་ནས་བསྡད་ཀྱི་འདུག་ཨ། ད་གོང་ས་མཆོག་མདུན་ལ་ཏིས་ཅིག་སྤྱོད་པ་ཡག་པོ་འདྲ་བོ་ཅིག་བྱེད་འོ་ར། མ་གཞི་སྤྱིར་བཏང་ནས་ཟུར་དེ་ལ་བི་ཌིའོ་རྒྱབ་དང་ལབ་རྒྱུ་ཞིག་འདུག་ཨ། གདོང་པ་གདོང་ངན་སྤྲེའུ་རྐུབ་འདྲ་བོ་ཅིག་ཉུལ་རོ་ཉུལ་རོ་གི་དེ་གཏམ་བརྗོད་འདྲ་བོ་འདྲ་འཁྲབ་པ་ར། དེ་ལས་ལྟོ་ཉལ་དུ་སྤྱིར་བཏང་ནས་ལྟ་སུ་ཁྱོན་ནས་མེད་རྒྱུ་དེ། སྤྱོད་པ་དེ་གི་ད་འདོད་གདོང་ངན་དེ་གང་ལ་བདུད་མོ་འདྲ་བོ་མང་ང་ཆགས་ཀྱི་འདུག་ར། གོང་ས་མཆོག་མདུན་ལ་ཞེ་པོ་ཅིག་ཉུལ་ག་འདྲ་བོ་བྱེད་ཀྱི་འདུག་ཨ་ནི་ཁ་རེ་དེ་འདྲའི་མི་མཇལ་ཁ་ཡོང་མཁན་མང་པོ་ཡོད་ར། ཨ་ནི་ཁྱི་མོ་གདོང་ངན་མ་ཁྱོད་ལ་གོ་སྐབས་མང་ང་ག་རེ་བྱས་ནས་སྤྲད། དེ་ག་ལ་སྤྱི་འཐུས་འདྲ་བོ་ཅིག་རེད་ལབ་ནས་འགྲེལ་བཤད་ར་ཞིག་རྒྱག་ག་བྱེད་འདུག་ག་རེ་སྐྱག་པའི་སྤྱི་འཐུས། ཁྱེད་རང་སྤྱི་འཐུས་ག་འདྲ། ཁྱེད་རང་སྤྱི་པའི་གི་རྐུབ་རེད། ཕོ་ཁྱོ་ག་ཁ་ཤས་ཀྱི་རྒྱུ་ས་དེ་རེད། མ་གཞི་ང་ཚོ་མི་མང་གིས་བསྐོས་བཞག་རྒྱུ་མ་རེད་ད། ཁྱེད་རང་རྒྱུགས་ཤོག་གི་ག་རེ་ཟ། པ་ལ་སི་ཊིག་བོག་སི་གི་ནང་ལོགས་ལ་ད་དེ་མ་བི་ཤེས་ནས་བཏགས་རྒྱུ་རེད་མ་གཞི། ཁྱོད་ཅོ་སྤེན་ཚེ་གི་སྤྱི་འཐུས་རེད་མ་གཞི། ཅོ་སྤེན་ཚེ་གི་སྤྱི་པའི་རྐུབ་རེད་མ་གཞི། ང་ཚོ་དེ་ང་ཚོའི་ཡུ་རོབ་ནང་ལ་བཞུགས་མཁན་ཚང་མས་ཀྱི་ཁྱེད་འདྲ་བོ་ཁྱི་མོ་དེ་འདྲ་སྐྱེ་གི་རེད། བསམ་བློ་བཏང་ད། རྒྱ་གར་ལས་སྤྱོད་པ་ཁྱོན་ནས་མེད་བ། གང་བྱུང་མང་བྱུང་བྱེད་ངོ་ཚ་ཡ་མེད་སྐྱོ། ཕྱི་རྒྱལ་ལ་སྐྱག་རྫུན་བཤད་ནས། བོད་མི་ཡིན་ལབ་ནས་རྒྱ་མི་བ་ལ་མྱངས་སོང་ལབ་ནས། ཕྱི་རྒྱལ་གྱི་གཞུང་ལ་མ་བི་བཤད། ར། ད་དེ་ནས་ཕ། བཙན་བྱོལ་བོད་གཞུང་མདུན་ལ་འགྲོ་ནས། ཨ་ནི་ངོ་རྒོལ་བྱེད། ངོ་རྒོལ་བྱེད་ཡས་དེ། བྱེད་ན་བྱེད་གཅིག་ཡོད། བཙན་བྱོལ་བོད་གཞུང་འདི་གི་རང་བཙན་འཐབ་རྩོད་ལམ་ལ་འགྲོ་ནས། ཁྱེད་ཚོ་རྒྱ་ནག་ལ་རྦད་ཁོ་ར་གནོན་ཤུགས་ཤུགས་ཆེ་སྤྲད་ནས་རྒྱ་མི་གི་ལས་ཀ་ཡག་བྱེད་ལབ་དགོས་རེད་ལབ་ནས་དེ་འདྲའི་གི་ཐོག་ནས་སྐད་འབོད་རྒྱག་ག་འགྲོ་ན་འགྲིག་གི་འདུག་ཨ། ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་མོ་གོ་དང་དེ་འདྲའི་སྐད་ཆ་ཁྱད་མཚར་བོ་དེ་འདྲ་བཤད། ག་རེ་ཆོས་བརྒྱུད་སྤྱི་འཐུས་མོ་གོ། ག་རེ་མོ་ག་རེ་ཡིན། ཁྱེད་རང་པེ་རིས་ལ་ཁྱེད་རང་སྐུ་ཞབས་གཉིས་ཀྱི་དཀྱིལ་མ་ལ་རྒྱུགས་ནས་བསྡད་འདུག་ལབ་ཀྱི་འདུག་ཨ། པེ་རིས་ཀྱི་ཕྱི་ལོགས་འདྲ་བོ་ཅིག་ལ་ཁྱེད་རང་འདུག་ཕྱིན་བསྡད་ག་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ། འདྲེ་མོ་ཁྱི་མོ། ག་རེ་ཆོས་བརྒྱུད་སྤྱི་འཐུས་མོ་གོ། སྐད་ཆ་དེ་ཚ་ཡོད་མ་རེད་ད། ད་ལྟ་དཀོན་མཆོག་གསུམ། ཇོ་བོ་རིན་པོ་ལ་ཡིན། ང་འདྲ་བོ་ཅིག་རེད་བ། ང་མི་མང་མཉམ་དུ་ང་འཆམ་པོ་བྱས་ནས་བསྡད་ཐུབ་མཁན་དེ། ང་རང་གི་སྤྱོད་པ་ཁོ་ར་འདི་ཡིན། དུས་ནམ་རྒྱུན་དུ་ནས། ང་རང་གི་སློབ་སྦྱོང་ཁོ་ར་རྦད། སེམས་ཁམས་རིག་པ་གི་ཐོག་ནས་སྤྱི་ཚོགས་ཀྱི་ཐོག་ནས་ར། ང་རང་གི་ཕ་མ་བཟང་པོའི་གི་སྤུ་གུ་ཡིན་ར། པ་ཕ་བཟང་པོའི་གི་སྤུ་གུ་ཡིན། ང་རང་སྤྱིར་བཏང་ནས་བོད་ཁྱིམ་སློབ་གྲྭ་ལ་བསྡད་པ་ཡིན་པ་ཡིན་ནའི། རིགས་རྒྱུད་དེ་དར་ནག་གི་རིགས་རྒྱུད་དེ་མེད་ར། འདི་ཡིན་དུས། ཁྱེད་རང་འདྲ་བོ་ཁྱི་མོ་འདྲ་བོ་འདི་མཐོང་ར་ཡ། ངའི་ཚེ་བརྟན་ཆོས་སྒྲོན་ལ་གཅིག་ག་རེ་འདུག་མ་རེད་ལབ་ན་ར། ང་གཉའ་ག་སྙོག་གི་སྒྲོན་ནས་བཤད་ད་འདི་ངའི་རྩ་ནས་རྩ་བ་ཉིད་ནས་ཡོང་གི་མ་རེད། ངེད་ཀྱིས་དོ་སྣང་གཅིག་ལ་བྱེད་པ་ན་དེ་ལ་ངས་100% དེ་བརྒྱ་ནས་བརྒྱ་སྤུངས་ཀྱི་རེད་མ་གཏོགས། འདི་ལབ་ན་ང་ལ་སྤྱི་ཚོགས་ཀྱི་ག་རེ་འདི་ལབ་ན་ངའི་དགེ་རྒན་ང་ལ་བཀའ་བཀྱོན་བཏང་གི་དེ་འདྲས་ཡོད་མ་རེད། ད་ངས་ཁ་རི་ཁ་ཐུག་སེམས་ལ་ཚོར་བ་ཡོད་རྒྱུ་དེ་བཤད་ཀྱི་རེད། འདི་ལབ་དུས་ང་ལ་གཡག་ག་ཡོང་གཉའ་ག་ཉོ་ག་ཡོད་མ་རེད་ར། བྱས་ཙང་ངས་ཁྱེད་རང་ལ་འདི་ལབ་ཡ་དེ་རེད། ང་རང་གཉིས་ངོ་ཤེས་ཀྱི་ཡོད་མ་རེད། ཁྱི་མོ་འདྲེ་མོ་ཞང་ཚོ་མ་མོ་བསྟན་ཡ་ལབ་ཡ་དེ་ལབ་ཀྱི་ཡོད་ད། ང་རང་གཉིས་ངོ་ཤེས་ཀྱི་ཡོད་མ་རེད། ཁྱོད་སོ་སོའི་ས་ཆ་ལ་ཙུག་གུ་བསྡད་བསྡད་ཡོད་ན་ངས་ཁྱོད་ལ་ལག་པ་འཆང་ཡ་གི་དུས་གོ་སྐབས་དེ་རག་ཡོད་མ་རེད། ཧ་གོ་ས། ཁྱོད་ང་དེ་ད་ག་བྱས་ནས་ང་བོད་པ་རེད་མ་རེད་ལབ་ནས་དེ་བོད་པ་ཡ་ག་རེ་ཟ། དངོས་གནས་རེད་དོ་ལབ་ནས་དེ་ཚོ་ལ་མི་མང་ལ་ཉམས་ཞིབ་བྱེད་ལབ་སོང་བ། དེ་དུས་ངས་ག་རེ་ལབ་སོང་། ཁྱེད་རང་ང་ཚེ་བརྟན་ཆོས་སྒྲོན་བོད་པ་ཚད་དང་ལྡན་པ་མིན་པའི་གི་མ་རེད་ཡིན་པའི་གི་དཔང་རྟགས་ཅིག་འཁྱེར་ཡོང་ན། དཔང་རྟགས་འཁྱེར་མ་ཡོང་ན། ཨ་ནི་ངས་ཁྱེད་རང་ཚེ་ཐར་བཏང་གི་མེད་ལབ་སོང་ཨ། དཔང་རྟགས་འཁྱེར་ཡོང་ན་ཨ་ངས་ཁྱེད་རང་ཚེ་ཐར་བཏང་གི་ཡིན་ལབ་སོང་། ད་ལྟ་བར་དུ་དཔང་རྟགས་འཁྱེར་སླེབས་ཡོད་མ་རེད། བྱས་ཙང་ཁྱེད་རང་ངས་རྩ་བ་ཉིད་ནས་བློས་བཏང་མ་རེད། ང་སྤྱི་བཏང་ནས་བེར་ག་རེ་ལབ་ཉོ་གི་འདུག་ཁྱེད་ཚོ་འདྲ་བོ་ཀླ་ཀློ་མེད་ར། ང་ཆོས་ལ་དད་པ་བྱེད་མཁན་ཅིག་ཡིན་ར། དེ་ཡིན་དུས་ང་ནམ་རྒྱུན་ནས་ཨེ་འདྲའི་དུས་ཚོད་མེད། ཡིན་ནའི་ད་ལྟ་སྤྱི་འཐུས་འདྲ་བོ་འདྲ་ཡི་གི་ཡིད་ལ་ནི་སྐྱག་རྫུན་བཤད་ནས་གྲོས་ཚོགས་ནང་ལོགས་དེ་འདྲའི་སླེབས་འདུག་ཨ། ཕར་ཕྱོགས་དེ་ལ་སྤེན་ཚེ་ནག་རིལ་དེ་ཏོག་ཙམ་ཕར་ཚུར་འཁྲུལ་བཤད་བསྡད་ཀྱི་ཡས། ཚོར་ར་ལ་ཁྱི་མོ་དེ་དཀོན་མཆོག་དེ་འདྲ་རེད་པས། ང་ཚོ་གོང་ས་མཆོག་གི་སློབ་སྦྱོང་ཅིག་དེ་ལོ་70་ནང་ལོགས་ལ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་ལབ་ནས། པོ་རོ་ཌག་ལོ་70་གི་གྲུབ་འབྲས་དེ་ཁྱི་མོ་མོ་བསྟན་ཡ་འདྲ་བོ་རེད་པས། ངོ་ཚ་ཡ་ར། གྲོས་ཚོགས་ནང་དེ་འདྲའི་སླེབས་ཡ་དེ་འདྲས། དཀོན་མཆོག་ཡིད་བཞིན་ནོར་བུ་མཁྱེན། ད་ཁ་ཤས་ལབ་ཀྱི་ཡོད་རེད་ད། ཐ་ན་ཁ་ཤས་ཀྱིས་མོ་རང་སྤྱི་འཐུས་བྱེད་ཡ་རག་ཡོད་མ་རེད། ཕྲག་དོག་ཟ་གི་ཡོད་རེད་ལབ་ཀྱི་ཡོད་རེད། ངས་ཅིག་ལབ་གོ། མོ་དེ་ཡང་ཁྱེད་རང་ར། ཁྱི་མོ་བ་མོ་ཁྱེད་རང་ཨ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་མ་ཐོན་གོང་ནས། སྒོ་ང་ནས་མ་ཐོན་གོང་ནས་ཚེ་བརྟན་ཆོས་སྒྲོན་ལ་ཡུ་རོབ་ས་གནས་མ་འདྲ་མ་འདྲ་ནས་སྤྱི་འཐུས་ལངས་ལབ་ཡོད་རེད། ངེད་ཀྱིས་ཁས་ལེན་རྩ་བ་ཉིད་བྱས་ཡོད་མ་རེད། ཁས་ལེན་མ་བྱས་ཀྱི་རྒྱུ་མཚན་དེ་ག་རེ་རེད། བཙན་བྱོལ་བོད་གཞུང་གི་ལམ་དེ་རྒྱབ་ལ་བསྡད་ཡ་རེད་ཤག་དེ་འདྲས་ལ་རྩ་བ་ཉིད་ནས་ངོས་ལེན་མེད་ལབ་ཡོད་རེད། དེའི་གི་ཐོག་ནས་ངེད་ཀྱིས་སྤྱི་འཐུས་ལ་རྩ་བ་ཉིད་ནས་ལངས་ཡོད་མ་རེད། ད་ཡུ་རོབ་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤང་གི་དེ་འདྲ་མང་པོ་ཞིག་འདུག་ཨ། ཁོང་ཚོ་རྗེས་མ་འགྱུར་བ་འགྲོ་ཡིན་སྲིད་ཡོད་ཀྱི་རེད། ངས་ལངས་ཡོད་མ་རེད། ད་ད་ལོའི་གི་ད་ལྟ་གྲོས་ཚོགས་ག་རེ་ཟ་དེ་སྤྱི་འཐུས་ཀྱི་དེ་སྐབས་སུ་ཡང་ཟུར་ནས་དཔེ་མང་པོ་སླེབས་ཡོད་རེད། ཁྱེད་རང་ལངས་མོ་བསྟན་ཡ་ད་ནམ་ས་ཤོར་གྱི་རེད་ལབ་ཡོད་རེད། ཡིན་ནའི་ངས་ལངས་ཡོད་མ་རེད། ག་རེ་བྱས་ལབ་ན་ང་ལ་ག་རེ་ཡོད་རེད། སོ་སོ་ཁོ་མིཊ་མེན་ཊི་ལབ་ཡ་ཅིག་ཡོད་རེད། སོ་སོའི་གི་ལམ་ཁ་གཅིག་དང་སོ་སོའི་གི་དོ་སྣང་བྱེད་དང་ཡིད་ཆེས་གཅིག་ཡོད་ན་དེ་ངའི་ལམ་ལ་ཕར་ཚུར་སོ་སོ་རྐུབ་བཀྱག་དོན་དག་ལ་ངའི་གི་སོ་སོའི་གི་འདོད་པ་ཡོད་རྒྱུ་དེ་ལ་བར་ཆད་བཏང་བཅུག་མ་རེད་ར། དེ་ཡིན་དུས་བཙན་བྱོལ་བོད་གཞུང་འདི་ལམ་དབུ་མ་རྒྱ་གི་རྐུབ་གཡོག་བྱེད་ཀྱི་ལབ་ཡ་དེ་ལ་ངེད་ཀྱིས་ངོས་ལེན་ཡོད་མ་རེད་ར། བྱས་ཙང་ཁྱེད་རང་འདྲ་བོ་འདྲའི་ཁ་རྒྱག་པ་ཞུ་བྱས་དུས་ཇོ་རིན་པོ་ལ་ཡིན་ད་ངེད་ཀྱིས་དཀོན་མཆོག་གསུམ་འདི་སྐུ་མཁྱེན་ལན་སྤྲད་རོགས་བྱེད། ཐ་ན་ཁྱི་མོ་དེ་ལ་ར། ཚེ་བརྟན་ཆོས་སྒྲོན་བོད་པ་ཚད་ལྡན་མིན་པའི་གི་དཔང་རྟགས་འཁྱེར་ཤོག་ལབ་ཡ་དེ་ད་འདོད་ཁས་ལེན་མ་སོང་། ལོ་གཉིས་སྔོན་ནས་མོ་ཁྱི་མོ་དེ་ཡིན་ཕེ་ནེ་པ་ཕེ་རེ་འདྲ་བོ་འདྲ་རྒྱབ་བསྡད་ཨ། ཨ་ནི་དེ་ནས་ག་རེ་ཟ། ངེད་ཀྱི་མི་ཚེ་ལ་ཇུས་གཏོགས་འདྲ་བོ་བྱས། ཁྱོད་རང་དཀོན་མཆོག་གསུམ་ཆོར། ངེད་ཀྱི་ཧང་གོ་ཚོར་ཤོས་ཀྱི་འོག་གི་གད་སྙིགས་དེ་རེད། འདི་ཁྱེད་རང་ཚུད་མ་རེད། འདི་ངའི་གད་སྙིགས་ཀྱི་འོག་ལ་རེད། ཁྱེད་རང་དཀོན་མཆོག་གསུམ་ལ་ཇོ་རིན་པོ་ལ་ཡི་མཉམ་དུ་ཐོག་ནས་འཛམ་གླིང་རྒྱལ་ཡོངས་ཀྱི་སྡིངས་ཆ་གཅིག་སྒང་ལ་མཉམ་དུ་ང་རང་གཉིས་ལངས་དང་། ཁྱོད་རང་སྐྱག་པ་ར་ཅིག་ཇོ་རིན་པོ་ཁྱི་མོ་བསྟན་ཡ་མུན་སྐོར་གྱི་གད་སྙིགས་ཐ་ན་ཟ་འདྲེ་མ་ལ་ཡི་དེ་རེད་བ། ད་གོང་ས་མཆོག་ལ་ཅིག་སྐད་བྱེད་སྐོར་ད་ངོ་ཚ་མི་འདུག་འདིའི་སྒང་ལ་གོང་ས་མཆོག་ཟུར་ལ་ཡོད་རྒྱུ་དེ་ཚོས་ཀྱི་ཁྱི་མོ་དེ་གོང་ས་མཆོག་ལག་པ་འཆང་འཆང་བྱས་ཏེ་དེ་འདྲའི་ཕྱི་བཅོས་ཡོད་མ་རེད་བ། བ་མོ་གཅིག་གིས་སངས་རྒྱས་ལ་ལག་པ་དེ་འདྲའི་ག་བ་འཆང་ཡོད། དེའི་ད་ལྟ་བྱུང་རྒྱུ་དེ་སྔོན་མ་སངས་རྒྱས་སྒོམ་རྒྱག་ནས་བཞུགས་དུས་ཙམ་པ་ལ། ཨ་ནི་བ་མོ་དེ་འདྲའི་དམར་སེ་སེ་བྱས་ནས་ཞང་རི་ཞང་ཚོ་མ་འགྲོ་བ་ཚོ་སླེབས་ནས་བད་དམར་སེ་སེ་བྱས་ནས་སྒོམ་ལ་དཀྲུག་ག་སླེབས་ར། ད་འདི་ཡི་སྐྱེ་བ་ཅིག་ཡིན་ས་རེད། ཁྱེད་རང་མི་ཚེ་གི་བྱེད་སྟངས་ལྟར་ན། སངས་རྒྱས་གཙོ་བོ་བྱས་ནས་བཞག་མ་རེད། གོང་ས་མཆོག་སངས་རྒྱས་ལབ་དགོས་མ་རེད། ཁྱེད་རང་གིས་སངས་རྒྱས་ཡིན་ན་སངས་རྒྱས་མདུན་ལ་ཞང་ཚོ་མ་གི་རྣམ་པ་དེ་ག་རེ་བྱས་ནས་སྟོན་དགོས། ངོ་ཚ། སྔོན་མ་ནས་ངས་ལབ་ཀྱི་ཡོད་ར། གོང་ས་མཆོག་མཇལ་ཁ་འགྲོ་མཁན་ཅིག་ཡིན་ན། སོ་སོས་ཀྱི་ནོར་འཁྲུལ་ཆེན་པོ་དེ་འདྲ་བཟོས་ཡོད་ན་གོང་ས་མཆོག་མཇལ་ཁ་འགྲོ་ལ་ངོ་ཚ་དགོས་ཀྱི་རེད། ར། ད་གང་ལས་སྡུག་ག་གི་ཁྱི་མོ་བ་མོ་ཞང་རི་འདི་དང་། ཨ་ནི་ངེད་ཀྱི་བི་ཌིའོ་གཞན་པ་ཞིག་ནང་མཐོང་ཡས་ཀྱི་ཨ་རི་གི་ཨུར་ཏི་རྒྱག་དགོས་ཡས་ཀྱི་གདོང་པ་ཚོར་སྐད་ར་ཙབ་སྐད་ར། མིང་ག་རེ་ཟ། སྐལ་བཟང་ག་རེ་ཡིན་ན་ཞིག་ལབ་ཞིག་འདུག་མགོ་འཁྲུག་བསྡད་ཀྱོག་གི་སྐལ་བཟང་། མགོ་འཁྲུག་སྐལ་བཟང་ག་རེ་ཡིན་ན་ཞིག་ལབ་ཞིག་འདུག་འོ་འདི་ངས་བི་ཌིའོ་མཐོང་། གཞན་པ་དེ་ཚོ་མཐོང་ཡིན་ན་ད་ང་ཡི་གི་སྐད་ཆ་བཤད་ས་རེད་ནས་མཐོང་མ་སོང་ཨ། ད་མཐོང་ཡས་དེ་ད་ལྟ་ཁྱི་མོ་དེ་དང་མི་གཞན་པ་དེ་མཐོང་སོང་། ད་གཞན་པ་དེ་གི་ཁྱི་མོ་དེ་ནང་བཞིན་ཁྲུས་བཤད་ནི་ཧི་ཧི་ད་ལབ་མ་སོང་ར། ཡིན་ནའི་ཁོ་གདོང་པ་གད་མོ་ཤོར་སྟངས་ལྟ་ར་སྙིང་རྗེ། དཀོན་མཆོག་གསུམ། ད་ལྟ་བར་དུ་འཇོན་མེད། སྐྱག་པ་ཟ་ནས་བསྡད་ཡིན། ད་གོང་ས་མཆོག་མཇལ་ཁ་རག་གི་འདུག་རྒྱ་མི་གི་རྒྱུག་ཁྱི་དེ་ཚོ་དང་ཨ་ནི་དར་ནག་གི་སྐྱག་ཚང་ནས་བཏོན་པའི་གི་སྤྱི་འཐུས་དེ་ཚོ་གོང་ས་མཆོག་མཇལ་ཁ་ལ་དམིགས་བསལ་གྱི་མཇལ་ཁ་བཏང་གི་འདུག་བསམ་གྱི་ཡོད་རེད་ད། བདེན་པ་རྒྱ་ལོ་དེ་ཚོ་ལ་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་ཡོད་རེད། དར་ནག་སྤང་ཁྱི་ཁྱི་ཕོ་ཁྱི་མོ་དེ་ཚོ་ལ་བཏང་ཡས་ཡིན་དེ་ཨ། ད་འདི་ག་ལ་སྤེན་པ་ཚེ་རིང་ག་འདྲ་ཕྱིན་སོང་། གོང་ས་མཆོག་ཡོད་དུས། ཧང་གོ་ཁྱོད་ནི་ད་ལྟ་དེ་ག་རེ་ཟ། ཕྱག་འཚལ་ཡ་དེ་གཅིག་ར། ཨ་ནི་གཉིས་པ་དེ་ལ་གོང་ས་མཆོག་ཟུར་ལ་བསྡད་ནི་ཨ་ནི་ཕྱག་དེ་འདུག་ཆེ་བོ་ར། དངོས་གནས་བྱས་ན་ཨེ་འདྲས་འདྲ་བོ་བྱས་ནི་ཨེ་འདྲས་བསྡད་བསྡད་ཡ་དང་གཉིས། ད་ག་རེ་རེད། ཁ་སང་རེད། ཁེ་ཉིན་རེད་ཅིག་ལ། གོང་ས་མཆོག་བཞུགས་ཡོད་པ་ལ་དེའི་མདུན་ལ་ཡར་འགྲོ་མར་འགྲོ་བཏང་ཡས་ཤིག་འདུག་ཨ། ཡར་འགྲོ་བྱེད་མར་འགྲོ་བྱེད་བྱས་ཤིག་འདུག་ཨ། འོ་དེ་ཚོ་ཞབས་འདྲེན་རེད། འོ་བསྟན་འཛིན་རྡོ་རྗེ་ལགས་ཐུགས་རྗེ་ཆེ། ད་ནང་ཁྱོད་ཀྱིས་ད་ངེད་ཀྱི་དེ་བཀྲམ་ནས་ཡག་པོ་བྱུང་། ད་ནང་གཞན་པ་དེ་ཚོས་ཀྱིས་མཐོང་གི་རེད་བ། འོ་དཔེ་ཡག་པོ་བྱུང་སོང་། ཨ་ནི་ད་ནང་སྤང་ཁྱི་ཁྱི་མོ་ཞང་རི་མོ་བསྟན་ཡང་དེ་ལས་ལན་ཅིག་སྤྲད་རོགས་གྱིས། མོ་ལ་བཏང་དམིགས་བསལ་གྱི་ད་ལྟ་ངས་ཁྱེད་རང་བྷི་ལོག་བྱས་མེད། ག་ཅི་ལབ་པས། ངེད་ཀྱི་ཐད་གཏོང་ནང་ལོགས་ལ་ད་ནང་སྐྱག་དྲི་སྐྱག་དྲི་ཁ་ཉེ་ཁ་ཤས་ཅིག་སྐོར། གཞན་པ་ངེད་ཀྱི་ལན་འདི་ཕར་སྤྲད་རག་མ་རག་ཚང་མ་བྷི་ལོག་བཏང་ཡ་ཡོད་མ་རེད། རྐང་རེ་གཉིས་ཅིག་ད་བཞག་དགོས་སྐོར་ར། འོ་འདི་ལབ་རྒྱུ་ཡོད། འོ་འདི་ད་ད་ལྟ་བ་ལ་ཡོད་རྒྱུ་དེ་འདི་རེད། ང་རང་གི་དམིགས་བསལ་ལབ་ཡ་དེ་ད་རིང་འདི་ཨ་ནི་གོང་ས་མཆོག་མཇལ་ཡ་ལ་གོ་སྐབས་སུ་སུ་ལ་སྤྲད་དགོས་རེད། པེ་ཤག་མང་པོ་ཡོད་མཁན། ཞལ་འདེབས་མང་པོ་རྒྱག་མཁན། ཞལ་འདེབས་རྒྱག་ན་ཁོ་རང་ཚོ་འཛིང་སྤྲད་དགོས་མ་རེད། སོ་སོའི་ཟ་ཡ་ཡོད་ར། དགའ་ལྡན་ཕོ་བྲང་ནང་ཡོད་རྒྱུ་དེ་ཚོ་སྐྱག་པ་ཟ་ནས་ཟ་བསྡད་དགོས་ར། འོ་འདི་ཚོ་ད་གཅིག་རྒྱ་མི་རྒྱུག་ཁྱི་དེ་ཚོ། རྒྱ་མོ་རྒྱ་ཕོ་དེ་ཚོ་ལ་དམིགས་བསལ་གྱི་རྒྱ་མི་སོ་པ་དེ་ཚོ་ལ་སྤྲད་ཡ་དང་གཉིས། ཨ་ནི་ནང་གི་དགྲ། དར་ནག་རྒྱུག་ཁྱི་དར་ནག་སྐྱག་ཚང་ནས་ཐོན་པའི་གི་ཨ་ནི་ད་ལྟ་སྤྱི་འཐུས་ལྔ་དེ་དང་གསུམ། ཨ་ནི་ད་ལྟ་དར་ནག་སྤེན་ཚེ་ནག་རི་ཁོ་རང་དང་བཞི་བྱས་འདུག་བྱས་ནས་ད་ཚང་མ་ལོ་ལ་གོ་སྐབས་དམིགས་བསལ་གྱི་སྤྲད་ཀྱི་འདུག་ཨ། ད་དགའ་ལྡན་ཕོ་བྲང་ལ་ནི་ག་ལ་ད་བསྟན་འཛིན་སྟག་ལྷ་གིས་འདིའི་ཐོག་ལ་དེ་ས་ཁོ་ན་ཡག་པོ་གཅིག་བྱས་ན་ཁོ་རང་གི་བེད་བི་ཛི་འདྲ་བོ་ཅིག་ཆགས་ནས་དར་ནག་ཚང་གི་ལོ་རྒྱུས་དེ་ཧ་གོ་གི་ཡོད་ཀྱི་མ་རེད། དར་ནག་སྤང་ཁྱི་དེ་ཚོ་གོང་ས་མཆོག་མདུན་ལ་ཡོད་དུས་ཙམ་པ་ལ་དེ་སྤྱི་འཐུས་རེད་དེ་ཚོ་ལབ་དགོས་ཡོད་མ་རེད། གལ་སྲིད་བོད་མི་མང་གི་སྤྱི་འཐུས་རེད་ལབ་ཀྱི་ཡོད་ན་སྐད་ཆ་དྲང་པོ་བཤད་དགོས་སྐོར་དེ། སྤྱི་ཆོས་ཀྱི་སྤྱི་འཐུས་མོ་གོ་ལ་ངས་དེ་ཚོ་རེད། བཙན་བྱོལ་བོད་གཞུང་མདུན་ལ་སྐད་འབོད་རྒྱག་ག་ཡོང་མཁན་དེ་ཚོ་རེད་ལབ་ནས་སྒྲུང་གང་ཚ་བཤད་དགོས་ཀྱི་རེད། མ་གཞི་བོད་མི་མང་གི་སྤྱི་འཐུས་རེད་དེ་འདྲ་ལབ་ན་སྐད་ཆ་འདི་ཚང་གོ་མ་རེད་ད། སྐད་ཆ་བཤད་ན་དྲང་པོ་བཤད་དགོས་གོ། སྐད་ཆ་ཅིག་བཤད་དུས་དངོས་ཡོད་གནས་ཚུལ་ཡིན་པ་ཡིན་ནའི་ཕྱེད་ཀ་ཅིག་བཤད་ན་འདི་མ་ཡིན་ཆགས་གོ། སྐད་ཆ་གང་ཚ་བཤད་དགོས་གོ་མ་གཞི། ར། འོ་འདི་གཅིག་ཞུ་ཡ་ཡིན། ད་དེ་ནས་སྐད་ཆ་གཉིས་པ་དེ་ད་རིང་འདི་ཡིན་ན་ཅིག་བདམས་ཡོད་རེད་ས། བཀའ་ཤག་ཡིན་ན་ཞིག་བདམས་ཡོད་རེད་ལ། ད་བཀའ་ཤག་བདམས་རྒྱུ་ནས་ད་ད་ལྟ་ག་རེ་ཟ། བཀའ་བློན་གྱི་འདོད་པ་ཡོད་མཁན་གྱི་སུད་སི་གི་ད་ལྟ་སྐྱེ་དམན་ཅིག་ཡོད་ཨ་དེ། ད་ནང་སྤེན་ཚེ་ལ་རྒྱབ་སྐྱོར་རག་ཡ་ཆེད་དུ་མོས་འདྲ་མིན་སྣ་ཚོགས་བྱས། ད་ད་ལྟ་སུའི་ཙར་ལན་གྱི་བོད་པའི་གི་སྤྱི་འཐུས་འོས་མི་དེ་ཚོ་ནས་གཅིག་ད་ག་ཞིག་བླངས་ཤག་ད། དེ་བླངས་རྒྱུ་ནི་དངོས་གནས་བྱས་ན་དོན་གཅོད་ལ་ཡ་དེ་བྱེད་དོ་བྱས་ཡོད་མ་རེད། མོས་ཀྱི་མི་བསྐོངས་ནི་ཨ་ནི་སྐྱེ་དམན་ད་ལྟ་མིང་ག་རེ་ཟ། འོ་དེ་ལ་རྒྱབ་དེ་བླུག་ལ་ཡ་ཞིག་ཏོ། ག་རེ་ཟ། སྒོར་མོ་500་སྤྲད་ནས་སིབ་ཉོ་ཡ་ཞིག་ཏོ། ཡ་དང་པོ་ཁོ་ར་ནས་ཡ་ནི་ཡ་ལེ་ཡ་བྱེད་དོ། འོ་འདི་མི་མང་པོས་ཀྱི་ཧ་གོ་གོ་མ་རེད། ར་མི་མང་པོའི་བསམ་ཡས་ལ་ང་མོ་ལ་མོ་རང་རྒྱབ་སྐྱོར་བྱེད་ཡས་དེ་ད་མོ་རང་འཇོན་ཐང་ཡོད་ནི་རེད་བསམ་གོ་ར། མི་མང་པོའི་གི་བསམ་ཡས་ལ་ཨོ་མོ་ཡང་ཅིག་ད་ནང་མ་རེད་ཡག་ག་འགྲོ་ཅིག་རེད་བསམ་གོ་ར། ཡིན་ན་ཡང་མོ་ མེ་ཇོ་རི་ཊི་མི་གཅིག་གིས་ད་འདི་མི་སྐྱེ་དམན་གཅིག་ཡིན་ན་འདི་ནང་ལོགས་ནས་ད་འདི་གམ་སྟོ་ཅིག་མོ་དར་ནག་རེད། ད་ར་དར་ནག་རྒྱུག་ཁྱི་རེད། ཨ་ནི་འདི་ཡིན་དུས་ཁོ་ཚོས་ཀྱི་དམིགས་ཡུལ་ག་རེ་བསྟན་པ་རེད། ཁྱི་མོ་བསྟན་ཡག་དང་ཨ་མདོ་ཐུབ་བསྟན་གཉིས་དེ་མི་གཉིས་རེད་ར། ཨ་ནི་ཁོ་གཉིས་གཉིས་གཅིག་པོ་ཡིན་ན་བདེན་པ་རྒྱལ་ལོ་གི་མི་གིས་རྒྱབ་སྐྱོར་བྱེད་དགོས་ས་ལ་བྱེད་ནི། ཨ་ནི་དར་ནག་གདོང་འདྲེ་གཉིས་ནས་གཅིག་མ་ཞིག་རྐུབ་བཀྱག་རག་མ་རེད། ཧ་གོ་གོ། འདི་ཡིན་དུས་གསུམ་པ་ཅིག་ད་ག་བླངས་ནི། ཨ་ནི་བདེན་པ་རྒྱལ་ལོ་གི་མི་མང་པོ་ཅིག་གིས་ད་ལྟ་ཕ་གིའི་དེ་དང་བླངས་ཀྱི་སྤྱི་འཐུས་དེ་ལ། སྤྱི་འཐུས་འོས་མི་དེ་ལ་ངོ་མ་ཤེས་པ་བྱས། ཨ་ནི་མོ་ལས་འདུག་བྱེད་ལུགས་རེད་བསམ། ད་ག་རྙོག་དྲ་ལངས་ད་ཆུ་དང་མ་སོ་ད་རྦ་རླབས་ཕྱིན་ནི། དེ་འདྲས་ཕྱིན་ནི་འོས་ཤོག་མང་པོ་ཅིག་ག་ཚོད་རེད། 500་རེ་ཅིག་ཕ་ཆོས་དེ་ལ་སྐྱེ་དམན་དེ་ལ་ད་ག་སེ་འཕྲོར་ད་དམིགས་ཡུལ་ཁོ་ར་ཡོད་མ་རེད། མོ་འཇོན་ཐང་ཁོ་ར་ཡོད་མ་རེད། ད་ག་སེ་དཀྱིལ་མ་ལ་བླངས་བཞག་རྒྱུ་འདི་སྤེན་ཚེ་ནག་པོ་དང་དགྲ་བོ་རྒྱ་ནག་གི་འདི་རེད། འཆར་གཞི་འདི་རེད། ཁོང་ཚོས་ཀྱི་འགྲོ་སྟངས་འགྲོ་ཅིག་ཨིན་སྐད་ནང་ཞུས་ན་སི་ཊེ་རེ་ཊི་ཇི་ལབ་ཤི་ཏོ། ཁོང་ཚོས་ཀྱི་འཆར་གཞི་ཐབས་ལམ་ལབ་ཡ་དེ་རེད། ཁོང་ཚོས་ཀྱི་དཔེ་སྡུག་ཅག་ར། ད་ད་ལྟ་དོན་གཅོད་རྨོ་འདི་ད་མོ་རང་དངོས་གནས་བཀའ་བློན་གྱི་རྐུབ་བཀྱག་དེ་རག་གི་རེད་བསམ་ནས་ཅོ་སྤེན་ཚེ་སྐྱག་པ་ནག་པོ་དེ་ཟ་རྐུབ་ད་འདྲ་མི་འདྲ་བྱེད་རོ་ཨ། ཁྱོད་ཀྱི་བྱེད་སྐྱོ་ཚང་མ་བྱེད། དར་ནག་སྐྱག་ཁྲི་ཁ་ཉན་གཉིས་ཀྱི་ལ་རྒྱབ་སྐྱོར་བྱེད་ཡས་ཀྱི་འབད་བརྩོན་བྱེད་ཚང་མ་བྱེད་ནི། མཐའ་མ་མོ་མཐའ་མ་དེ་ལ་མོ་བློ་མི་འདུག་ཨ། བཀའ་བློན་ནང་སླེབས་མི་འདུག་ཨ། འདི་ག་རེ་ཡིན་ན། བསམ་བློ་བཏང་སྐད་ཆ་ངས་ད་ར་ཤོག་གི་བྲིས་སོ། མོ་ལ་བཀའ་བློན་ལ་མ་བསྐོས་པ་ཡིན་ན། ཨ་ནི་མོའི་གི་དཀའ་ལས་རྒྱག་རྒྱུ་ཚང་མ་འཕྲོ་བརླག་རེད་ར། ག་ཅི་ལབ་ན་སོ་སོ་སོའི་གི་བེད་ཁོ་ར་ཕིག་པི་ཁྲམ་ནི་ཅིག་བདེན་པའི་ལམ་ལ་མ་འགྲོ་ནི་ཟས་ཉལ་བཏང་བཏུང་བྱེད་ནི་འདུག་བྱེད་ནི། དར་ནག་ཅིག་མཉམ་དུ་ཅིག་ནག་དཔོན་ཅིག་མཉམ་དུ་འདུག་སེ་འགྲོ་དེ་ད་མཐའ་མ་དེ་ལ་མོ་ལ་བསྐོས་མི་འདུག་ཨ། ད་དེ་ཡིན་དུས་གཅིག་བྱས་ན་ཡང་སུད་སི་གི་དོན་གཅོད་སྒོ་ནས་བསྐྱོད་ཀྱི་ཡོད་སྲིད་པ་ཅིག་རེད། ཡང་མིན་ན་ས་ཆ་ལས་ཀ་གཞན་པ་འདྲ་བོ་འདི་སྤྲད་ཀྱི་ཡོད་ཀྱི་རེད། ངས་གོ་ཡ་བྱས་ན་སུའི་ཙར་ལན་ལ་སྐད་ཡིག་གསུམ་ཡོད་རེད། ངས་ཧ་གོ་བྱས་ན། ཇར་མ་ནི་ཇར་མན་སྐད་ཡོད་རེད། ཨ་ནི་ཧྥ་རེན་ཆི་སྐད་རྒྱབ་མཁན་ཡོད་རེད། ཨ་ནི་དེ་ནས་ག་རེ་ཟ་ད་ངས་ནོར་མེད་ནོར་ཡོད་ན་ཅིག་གསུང་རོགས་གནང་། ཨི་ཊ་ལི་ཡན་སྐད་རྒྱབ་མཁན་དེ་རྒྱལ་ཁབ་གཅིག་ནང་ལོགས་ལ་སྐད་ཡིག་གསུམ་རྒྱག་དགོས། ངའི་གི་ནོར་མེད་ན་ར་ད། ད་འདི་ཡིན་དུས་ཕ་གིར་ལ་དོན་གཅོད་བྱེད་ནས་ཡོང་མཁན་ཡོད་ན། སྐད་ཡིག་འདི་ཚོ་གསུམ་ནས་གཅིག་ལ་ད་ཡིན་གཅིག་མིན་གཅིག་པར་ཕེག་དགོས་གོ། ད་ད་ལྟ་དར་ནག་མོ་དེ་ཇར་མན་སུའི་ཙར་ལན་ལ་བསྡད་ནས་ཇར་མན་དེ་འདྲས་ཅིག་ཤེས་ཀྱི་མི་འདུག་ལབ་ཀྱི་ད། ད་ག་རེ་ཆགས་སླེབས་གོ་སྐྱག་པ་ཟ་སླེབས་གོ་རེད། ཅོ་སྤེན་ཚེ་གི་དེ་འདྲས་ཅོག་ནས་སྐྱོ་གོ་རེད། ཅོ་སྤེན་ཚེ་ཡིན་ནའི་ག་རེ་དགའ་ལྡན་ཕོ་བྲང་གི་ནག་ཁྲི་ཁ་ཉེ་དེ་ཚོ་ཡིན་ནའི་ས་འོག་ད་ལྟ་གི་སྐྱག་ནག་དེ་ཚོ་ཡིན་ན་གང་ཤེས། དེ་འདྲས་ཅོག་འདྲས་བཏང་ཡོད་རེད། ད་ད་ལྟ་སྦེལ་ཇམ་ལ་གཅིག་ཡོད་རེད་ལབ་ཡ་དེ་མོ་འདྲ་ཅིག་ག་འདྲས་ཡིན་ན། བེད་ཁོ་ར་རྒྱ་གར་ནས་ཡོང་རྒྱུ་འདྲ་ཡིན་ན་ཕ་ནས་པ་བསྡད་དེ་ངས་འདྲ་ཡིན་ན་ད་དེ་འདྲས་འདྲ་ཅིག་ཡིན་ན་སྐད་ཡིག་དེ་ཏོག་ཙམ་ཤེས་ན་ཡང་ཅིག་སྐད་ཡིག་དེ་གི་ཆ་རྐྱེན་དེ་ཚང་འདུག་ལབ་ཡ་ར། ད་སུད་སི་གི་དོན་གཅོད་དེ་ལ་སྐད་ཡིག་ཁོ་ར་ཤེས་མི་འདུག་ལབ་ནས་སུའི་ཙར་ལན་ནས་མི་གིས་གསུང་གོ་ར་ད། ངོ་ཚ་ཡ་མེད་སྐྱོ་སྐྱེ་མེད་དེ་འདྲས། ད་འདོད་ག་རེ་ཟ། དར་ནག་སྤེན་ཚེ་རྐུབ་ལ་འགྲོ་བསྡད་ཡ་འདྲས། དཀོན་མཆོག་སྐྱེ་མེད་ཐབས་སྡུག་ཞེ་པོ་ར། དཀོན་མཆོག་གསུམ། བུད་མེད་ཀྱི་ནུས་པ་ལ་ནི་བེད་ཁོ་ར་བུད་མེད་ནུས་པ་དེ་ཚོ་ཡར་སྐྱེད། བུད་མེད་འདི་འདྲ་མཉམ་ཕོ་མོ་འདྲ་མཉམ་ལ་ནི་དེ་འདྲས་ལབ་དུས་སྐྱེ་མེད་ཐབས་སྡུག་དེ་འདྲས་ཀྱི་བོད་པའི་བུད་མེད་ཀྱི་མིང་དེ་མར་བརྫིས་འགྲོ་གི་འདུག་ཧ་ལམ་མ་ས་ང་ཚོ་ནང་ལོགས་ལ་ཅིག་རྐུབ་བཀྱག་ཅིག་ལ་བསྡད་མཁན་ཡིན་ན་དེ་ཚོས་ཧྲ་ཏག་ཏག་བྱས་བསྡད་ཐུབ་ཀྱི་མེད་པ་འགྲོ། ཕོ་མོ་འདྲ་མཉམ་ལབ་ཀྱི་ལབ་ཀྱི་ལ་དར་ནག་སྤང་ཁྱི་ཅིག་གི་འོག་ལ་བེད་ཁོ་ར་སྒུག་ནས་བསྡད། བོད་པ་དེ་ཚོ་འདི་འདྲ་བྱེད་དགོས་ཡ། མང་པོ་ཞེ་དྲག་བྱས་ཡོད་མ་རེད། མ་གཞི་སྒལ་པ་འཕྲོ་བརླག་འགྲོ་གི་རེད་ད། སྒལ་པ་དེ་ཁ་ཐུག་བྱས་ནས་སྒུག་རེད་ད། རྒྱབ་ཀྱི་སྐེ་ལ་ཅིག་ཏོ། བེད་དེ་འདྲས་མ་བྱེད་མང་དྲགས་ན་ནུས། གུས་ཞབས་ཡོད་ན་སེམས་པ་གཏིང་ནས་གུས་ཞབས་བྱེད། སོ་སོའི་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་གུས་ཞབས་དེ་སྟོན་འགྲོ་གི་རེད། གཞན་པ་དེ་ནས་རྨོ་བསྟན་ཡ་ལས་དེ་དཀོན་མཆོག་གསུམ་རྣམ་པ་ཚོ་གཟིགས་སོང་ཨ། ཡང་ད་ལྟ་འདི་ནང་ལོགས་བདེན་པ་རྒྱལ་ལོ་མི་ཡོད་མཁན་དེ་ཚོར་ཞུ་གི་ཡ། ག་འདྲས་བྱེད་ས་ཉུལ་ག་ར་བྱེད་བྱེད་ཁྱི་མོ་སྤང་ཁྱི། ཡང་མིན་ན་ཕ་གི་ལ་ཅིག་ང་སྡིག་བཤགས་བྱེད་ག་སླེབས་ཡིན་ལབ་ནས་ཁ་རི་ཁ་ཐུག་བཤད་བཞག་ད་གོང་ས་མཆོག་ལ། ང་སྡིག་བཤགས་བྱེད་ག་སླེབས་ཡིན། ང་དམ་ལ་བཏགས་དང་ལབ་ནས་ཨ་ནི་ཁྱོད་ཨ་ནི་བེད་སྐྲ་དེ་ཕ། ཨ་ནི་དགོན་པ་ལ་བཞག་རྡ་རམ་ས་ལ་ལ་དངོས་གནས་ཀྱི་དགེ་བཤེས་མ་སྤུས་དག་པོ་བསྟན་དེ་ཡོད་རེད། དེ་ཚོའི་གི་བར་ལ་དམ་ལ་བཏགས་ནས་བཞག་ ར། མཚམས་མཚམས་ད་ལྟ་གནས་ཆུང་གི་གྲྭ་ལོག་རྡོ་རྗེ་དེ་ཁྱེད་རང་ཐུག་ག་སླེབས། འདུག་བྱས་ནས་ཕན་ནས་པ་བསྡད་བསྡད་ན་འགྲིག་གོ། གད་མོ་ཉུལ་ག་བྱས་དེ་འདྲ་ར་རྒད་པོ་ར་བཞུགས་འདུག་ཇོ་རིན་པོ། དེ་འདྲ་ཡོད་རེད་དཀོན་མཆོག་གསུམ། ཐུ་ཡི་དེ་འདྲ་རེད་ད། ཁྱི་མོ་དེ་ཡང་གད་སྙིགས་དམུར་ཏོ་འདྲེ་མོ་ལབ་ཡ་དེ་རེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཞེ་པོ་ཅིག་ལ་ཁ་བྱས་སོང་། ཁྱི་མོ་ཁྱོད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་རྐང་པའི་གི་རྩེ་ལ་ཁྱོད་སླེབས་གོ་མ་རེད་ཀྱེ་སྤང་གི་ཇོ་རིན་པོ། ཚོ་བོ་ཞུ་དོ། ད་འདི་དང་འདྲ་བའི་གི་ད་ལྟ་ཚེ་བརྟན་ནག་རིལ་ལབ་ཡ་དེ་ཚོ་ཁོ་རང་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བེད་ཁོ་རང་མ་བཅར་མ་བཅར་བྱེད་དེ་སྐད་ལོ་གསང་སྤྱོད་ནང་ལ་རྒྱུག་ག་རེ་བྱེད་དགོས་ཡོད་ནས། གྲོས་ཚོགས་ནང་ལོགས་མ་བཅར་སྟེ་འོ་འདི་བྱེད་འདི་ཚོ་ར་ལ་དཀོན་མཆོག་འོ་འདི་གཅིག་ཡིན་ར། གཉིས་པ་དེ་ལ་ད་ལྟ་སྤེན་ཚེ་ནག་རིལ་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ཉན་ནས་བསྡད་དོ། གྲོས་ཚོགས་ནང་ཉན་བསྡད་འདི་ཡོད་རེད། ངོ་ཚ་ར། ཊི་བེཊ་ཊི་ཝི་ལབ་ཡ་དེ་སྐྱག་རྫུན་ཚ་བོ་ཤོད་དོ། ནམ་རྒྱུན་ཡིན་ན་སྤེན་ཚེ་ནག་རིལ་གདོང་པ་དེ་ལྟ་སྙིང་མ་བྲོ་ནས་བེད་ཁོ་ར། ང་ཚོ་འདྲ་བོ་ཅིག་ཡིན་ན་བེད་བོད་པའི་གི་ཆབ་སྲིད་ལ་དོ་སྣང་ཡོད་ནི་ཨ་ནི་ང་ཚོ་བདེན་པ་རྒྱབ་ལ་སྤྱི་འཐུས་རྣམ་པ་ཡི་བཀའ་མོལ་གནང་དུས་ཙམ་པ་བྲོ་བ་ཆེན་པོ་ཡོད་བྱེད་དུས་ང་ཚོ་ལྟ་ནས་བསྡད་གོ། དེ་བར་ལ་སྤེན་ཚེ་ནག་རིལ་གྱི་གདོང་པ་དེ་མང་ཙམ་ཅིག་སྟོན་ག་བྱེད། ད་ད་རེས་ཁོ་ཉལ་བསྡད་དུས། ཨ་ནི་ད་ཡང་ཁོ་སྟོན་གོ་མ་རེད་ད། འཛམ་གླིང་ལ་སྐྱབས་ཡིན་པའི་སྐད་ཆ་རེད། ང་ཚོས་ཀྱི་དབྱིན་སྐད་ཐོག་ནས་མང་ཙམ་མང་ཙམ་སྟོན་གྱི་ཡོད་བ། དམིགས་བསལ་གྱི་དབྱིན་སྐད། English, German, French ལབ་ནས་སྐད་ཡིག་དེ་ཚོ་གསུམ་ཐོག་ལ་བེད་བོད་པའི་གི་རྡ་རམ་ས་ལ་རུས་དེ་མགྱོགས་སྐོར་ལ་སྐད་ཡིག་གསུམ་ནང་སྟོན་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཁ་ཅིག་ལ་འདི་གལ་ཆེན་པོ་རེད་ཤག་དབྱིན་ཇི་དེ་ཚོ་གི་ཧ་གོ་ཡ་དེ། འོ་འདི་གི་རང་། ཨ་ནི་བསོད་ནམས་ཨ་ནུ་ཐང་གི་བི་ཌིའོ་ཅིག་མཐོང་སོང་། དེའི་ནང་བསོད་ནམས་ཨ་ནུ་ཐང་གི་ལབ་པ་བྱས་ན་གཅིག་བྱས་ན་གཉིད་ཁུག་ཡ་དེ་ཚེ་ལ་གཉིད་ཡག་པོ་མ་རག་པ་དེ་འདྲས་དང་དེ་འདྲས། གཅིག་བྱས་ན་ཡང་ན་ཚ་དེ་འདྲས་བྱུང་ན་ཡིན་སྲིད་ཀྱི་རེད་ལབ་དེ་ས། ངས་ཀྱི་དེ་ལ་བསམ་བློ་བཏང་ཡིན། ང་རང་གི་ཐོག་ནས་ཨ་ནི་དོན་དག་ཁ་ཤས་བྱས་ཡོད། ངེད་ཀྱིས་ག་རེ་ལབ་དགོས་རེད། གཉིད་དེ་འདྲའི་གྲོས་ཚོགས་ནང་ལ་གཉིད་ཁུག་བསྡད་ཡ་དེ་གཅིག་དེ་ཀྱག་ཀྱག་བྱེད་དགོས་རེད་ད། བོད་གཞུང་ལ་ངོ་ལོག་རྒྱག་དགོས་རེད་ད། སྤང་གི་དེ་གི། གྲོས་ཚོགས་ལ་གུས་ཞབས་མེད་ལབ་དགོས་རེད། ད་དེ་གཉིད་ཁུག་བསྡད་རྒྱུ་དེ་གི། རྒྱ་གུང་ཁྲན་དགའ་ནས་བསྡད་རེད། ཨ་ནི་དར་ནག་གི། དར་ནག་སྐྱག་ཚང་ནས་བཏོན་པའི་གི་ད་ལྟ་སྤྱི་འཐུས་ལྔ་ཅིག་འདུག་ཨ། དེ་ཚོ་དགའ་ནས་བསྡད་རེད། ད་སྤྱི་འཐུས་དར་ནག་སྐྱག་ཚང་གི་སྤྱི་འཐུས་གཞན་པ་དེ་ཚོ་ཡོད་རེད། ད་དེ་ཚོ་དང་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གོ་ར། ད་དེ་ཚོ་སྤྱི་འཐུས་གསར་བ་དེ་ཚོ་ར། གད་སྙིགས་དེ་འདྲ་སྒྲུག་ནས་འཁྱེར་སླེབས་འདུག་ཨ། ཁོ་ཚོ་ཡར་སྐྱེས་ཐུབ་ར་ད། ཌོ་ལར་ས་ཡ་བཞི་དེ་བེད་སྤྱོད་བཏང་ཡིན་ན། ག་རེ་ར་ཅིག་བེད་སྤྱོད་བཏང་ཡིན་ན། སྒོར་མོ་ཀ་རོར་གཅིག་དེ་བེད་ཁོ་ར་བེད་སྤྱོད་བཏང་ཡིན་ན་ག་འདྲ་མ་འདྲ་དེ་ཚོ་སྐད་ཅོར་ར་ཡང་ཉོ་རྒྱུ་རེད། གད་སྙིགས་ལ་པེ་ཤག་དེ་འདྲ་མང་པོ་སྤྲད་ནས་ག་རེ་བྱེད། གད་སྙིགས་ལ་པེ་ཤག་སྤྲད་ནས་གྲོས་ཚོགས་ནང་འོ་རེད་དེ་འདྲ། ད་ངེད་ཀྱིས་ག་རེ་བསམ་པ་རེད། ཁ་ས་ཁ་ཉིན་དེ་བ་ལ། སྤེན་ཚེ་ནག་པོ་དེ། རྨོ་བསྟན་ཡ་མཉམ་དུ། དུས་ཚོད་མཚན་ལ་སྐད་ཆ་ར་བཤད་སྐྱིའུ་བཏང་ནས་རྒྱུན་རིང་པོ་བསྡད་ནས་མཚན་ལ་གཉིད་མ་རག་ནས་གྲོས་ཚོགས་ནང་གཉིད་ཁུག་གོ་རེད་བསམ་པ་རེད་ངེད་ཀྱིས། གཞན་པ་ག་རེ་ཡིན་ན། གཞན་པ་ཅིག་སོ་སོའི་ནང་འགྲོ་བྱས་ན་སོ་སོ་གཉིད་ཉག་པ་བྱས་ནས་ཁུག་ནས་གྲོས་ཚོགས་ནང་ལོགས་ལ་ཕེབས་གསང་བ་བྱས་ནས་ཡོང་གི་ར། རྨོ་བསྟན་ཡ་དེ་སྤེན་ཚེ་ནག་རིལ་དེ་ལ་དཔེ་དགའ་བོ་དང་། ད་ཁོ་རང་གཉིས་གོ་སྐབས་ཡ་མེད་ན་དགའ་ལྡན་ཕོ་བྲང་གི་ད་ལྟ་རྨོ་བསྟན་ཡ་གི་མི་གཅིག་གི་རྐུབ་ལ་རྒྱུག་རྒྱུག་ནས་ཕར་ཚུར་གཅིག་བྱས་ནས་བསྡད་ཤག་ཏོ། འོ་འདི་དང་སྤེན་ཚེ་ནག་རིལ་ཁོ་ཚོ་གསུམ་གཅིག་མཚན་ལ་བེད་སྐྱིའུ་བཏང་ནས་བསྡད་ཡོད་རེད་བསམ་པ་རེད། འདི་སྤྲད་ནས་བསྡད། འདི་བལྟས་ན་ཨ་ནི་གཟུགས་པོ་གང་ཚ་ཉོབ་ཏོ་ཆགས། ང་རང་གིས་འོ་འདི་བསམས། གྲོས་ཚོགས་ནང་གཉིད་ཁུག་ཡ་དེ། ཡ་མེད་ན་ཀྱག་ཀྱག་བྱེད་དགོས་རེད། ར། ཡ་མེད་ན་མཚན་ལ་འཁྱམ་རྒྱུ་འབད་བ་བྱེད་རྒྱུ་འབད་དྲགས། འཐུང་ཡ་མང་དྲགས། གཟུགས་པོ་ཚང་མ་རོ་ནང་བཞིན་ཆགས་དེ་ནི་གྲོས་ཚོགས་ནང་གཉིད་ཁུག་བསྡད་དགོས་རེད། དེ་མ་ཡིན་ན་གསུམ་པ་ཅིག་ཡོད་སྲིད་པ་ཅིག་རེད་ད། ལོ་མང་པོ་ཆང་རག་བཏུང་། ཨ་ནི་སེམས་ཁམས་ཀྱི་ཐོག་ནས་གཟུགས་པོ་གང་ཚ་འཕྲོ་བརླག་འགྲོ་སྲིད་ཀྱི་རེད་ད། བྱས་ཙང་བོད་པའི་གི་སྨན་ཐོག་ནས་ཟས་དང་སྤྱོད་པ་ལ་ཡ་བྱོས་ར། ཟས་དེ་གི་ཐོག་ནས་བེད་ཆང་རག་དེ་གི་ཐོག་ནས་གཟུགས་པོ་གང་ཚ་རུལ་བཅུག་ཨ་ནི་སེམས་ཁམས་དེ་སེམས་ཁམས་ནག་པོ་ཡིན་པ། བོད་གཏོར་བཤིག་བཏང་ཡ་གི་ལས་ཀ་བྱེད་ཡ། བཙན་བྱོལ་བོད་གཞུང་གཏོར་བཤིག་བཏང་ཡ་གི་ལས་ཀ་བྱེད་ཡ། དར་ནག་སྐྱག་ཚང་ནས་བེད་ཁོ་ར། ཁྱི་མོ་ཁྱི་གུ་དེ་འདྲ་ཡར་བཏོན་ཡ་ལ་བེད་དུས་ཚོད་འགོར་འགོར་ར། ནུས་པ་དགོས་དགོས་ར། དེ་ཚོའི་གི་ཐོག་ནས་སེམས་ཁམས་སྡུག་དྲགས། ཨ་ནི་གཟུགས་པོ་གང་ཚ་ནད་པ་ཆགས་ནི། ཧ་མ་གོ་ནས་ཁ་མཚམས་མཚམས་ཧ་གོ་མི་འདུག་ཨ་ནི་འདུག་ཁོ་ར་གཉིད་ཤོར་གོ་རེད་བསམ་གོ་ར། འོ་འདིར་མ་གཞི་གཞན་པ་ག་འདྲས་གཉིད་ཤོར་ཡ་དེ་འདྲས་ཧང་སང་གི་འདུག་ད་དཀོན་མཆོག་འོ་འདི་སྐད་ཆ་གཅིག་ཡིན། དེ་ནས་སྙིང་རྗེ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ད་སྐད་ཁོ་ར་ཤོར་ས། སྲིད་སྐྱོང་ཉལ་བསྡད་འདུག་ལབ་ས། ཨ་ནི་ཚོགས་གཙོ་སུ་རེད། སྒྲོལ་མ་ཚེ་རིང་ལགས། འོ་འདི་གི་དངོས་གནས་བྱས་ན་ལབ་དགོས་ར་ཝེ། ཁྱོད་ཡར་ལངས་ལབ་དགོས་ར། དེ་ཡང་མིན་ན་གྲོས་ཚོགས་ནང་མར་ཐོན་རྒྱུ་ལབ་དགོས་ར། གཉིད་ཁུག་བསྡད་ན། སྔོན་མ་དེ་བ་ལ་བགྲོ་གླེང་བསྟན་འཛིན་ཕུན་ཚོགས་ལབ་ཡ་དེ་མཚམས་མཚམས་ཀྱག་ཀྱག་བྱས་ནས་ཉལ་བསྡད་ཀྱི་ཡོད་བ། ད་ལོ་ཁོ་ཤོར་ས་ཡིན་ནས་ཁོའི་ཚབ་ལ་ད་ནང་གཞན་པ་ཞིག་སླེབས་འདུག་བ། དེ་ཡག་པོ་བྱས་བྱུང་མ་སོང་། འོ་འདི་གཅིག་ཡིན་ར། ད་སྐད་ཆ་གཉིས་ཅིག་ཚོགས། ཨ་ནི་སྐད་ཆ་གསུམ་པ་བྱས་མཐའ་མ་དེ་བཤད་དགོས་ཡ་དེ། ད་ལྟ་བཀའ་བློན་དྲུག་ཡིན་ན་ཅིག་བསྐོས་འདུག་ད་འདི་ནང་ལོགས་ནས་ང་སྤྱིར་བཏང་ནས་ང་མི་མང་ཆེ་ངོ་ཤེས་མེད། ངོ་ཤེས་ཡ་དེ་རྒྱ་ཀུན་དགའ་བཀྲ་ཤིས་ལབ་མཁན་དེ་གི་གདོང་པ་དེ་མཐོང་མྱོང་རྒྱུ་འདྲ་ཞིག་འདུག་ར། དེ་ག་ལ་མིང་ཁོ་ར་ལྟ་ར་སྔོན་མ་རྙོག་དྲ་ཡོད་རྒྱུ་རྙོག་གླེང་ཡོད་མཁན་གྱི་མི་ཅིག་རེད་འདུག་འདི་ཡང་ཁྱི་ལས་འདུག་སྤེན་ཚེ་འདི་གི་ག་རེ་ཡིན་ན་དཀོན་མཆོག་གསུམ་ཚོགས་མ་བསགས་རྒྱུ། རྒྱ་ཀུན་དགའ་བཀྲ་ཤིས་ལབ་མཁན་དེ་ཁོ་རང་མིང་ཁོ་ར་རྒྱ་ཀུན་དགའ་བཀྲ་ཤིས་རེད་འདུག་བཙན་བྱོལ་བོད་གཞུང་གི་སྤྱི་འཐུས་བྱས་དེ་ག་རེ་ཟ། བཀའ་བློན་ལ་བསྐོས་ན། ཁོ་རང་རྒྱ་མི་ཡིན་བོད་པ་མིན་ལབ་ནས་ཅིག་རི་ཇེག་བཏང་ར་བཀའ་བློན་གྱི་རྐུབ་བཀྱག་དེ་ཡོད་མ་རེད། རྒྱ་ཀུན་དགའ་བཀྲ་ཤིས་ལབ་ཡ་དེ་ད་ད་ལྟ་བཀའ་བློན་བསྐོས་ནས་ཁོ་རང་ཡིན་མདོག་མདོག་འགྲོ་ནི་མི་འདུག་དེ་ནས་མི་གཞན་པ་གསུམ་ལ་བཞི་རེད་དེ་ངས་ཧ་གོ་མ་སོང་། བསོད་ནམས་ཨ་ནུ་ཐང་གིས་བཤད་ཡ་ཡིན་པ་ཡིན་ན་དེ་ཚོ་ཚང་མ་དར་ནག་གི་སྐད་ཆ་འདྲ་བོ་ཅིག་རེད་འདུག་ད་ལྟ་ངོ་དེབ་ནང་ལ་ཅིག་ཀློག་ཕྱིན་ཡིན་ར། གཞན་པ་ང་ངོ་ཤེས་མེད། རྒྱ་ཀུན་དགའ་བཀྲ་ཤིས་ལབ་ཡ་དེ་བྱས། དེ་ནས་ད་ལྟ་དར་ནག་གི་ཁྱི་མོ་པད་མ་མཚོ་ལབ་མཁན་ཅིག་འདུག་འོ་འདི་ངེད་ཀྱི་མོས་ཀྱི་ལས་ཀ་བྱེད་སྟངས་ལྟ་ནས་ངས་ངོ་ཤེས་ཀྱི་ཡོད། མོ་སྤྱིར་བཏང་ནས་BA་ཡིན་ན་ཅིག་ཅེར་ལབ་ཀྱི་འདུག་སྐུ་ཅིག་BA་ག་བ་ལ་ཅེར་ལབ་ཤག་རྒྱ་བ་རྒྱ་ཡོད། དཀོན་མཆོག་གསུམ་སློབ་སྦྱོང་འདི་མེད་ནས་འདི་བྱེད་ཡིན་ལབ་ནས་འདྲ་མ་འདྲ་བཤད་ཡིན་འདི་མི་འདྲ། མོ་འདྲ་བོ་ཅིག་ཡིན་པ་ཡིན་ན་ར། ལས་ཀ་བྱེད་དེ་China Times ལབ་ཤག་འདུག་རྒྱ་ནག་གི་དུས་བབ་ལབ་ཤག་འདུག་དེ་ལ་ལས་ཀ་བྱེད་འདུག་བྱས་ཙང་འདི་ནང་ལོགས་ལ་སྤེན་ཚེ་ནག་རིལ་ཡར་བཀྱག་ཡ་གི་ལས་ཀ་མོ་ཧམ་བཤད་བྱེད་དགོས་སོ། ད་དངོས་གནས་བྱས་ན་གསར་འགོད་པ་གསར་འགོད་པ་ད་མོ་མ་རེད། ངེད་ཀྱིས་སྔོན་མ་ནས་གཅིག་ལབ་ཡོད་ར། གསར་འགོད་པ་ལབ་དུས་དབྱིན་སྐད་ནང་ལོགས་ལ་journalist་ལབ་དུས་journalism ད་ལྟ་སློབ་སྦྱོང་གཅིག་པོ་བྱེད་ཡིན་ལབ་ན་subject་ག་རེ་ནང་སློབ་སྦྱོང་བྱེད་ཡིན་ནའི་དེ་གི་ཐོག་ནས་journalist་ཆགས་པ་ཁྱབ་ཀྱི་མ་རེད། སློབ་སྦྱོང་ག་རེ་མོ་གོ་ག་རེ་བྱེད་ཡིན་པ་ཡིན་ནའི་དམིགས་བསལ་གྱི་journalism་ལབ་ནས་ཡང་མིན་ན་bachelors་ཡང་མིན་ན་master་ལབ་ནས་གསར་འགོད་པ་རང་གི་ཆེད་དུ་དམིགས་བསལ་གྱི་སློབ་སྦྱོང་འདི་ངས་ཧ་གོ་གོ་ར་ད། ད་ག་མ་ཤེས་མེད་ད་ངས་ཧ་གོ་གོ་ར། གསར་འགོད་པ་རང་གི་ཐོག་ནས་སློབ་སྦྱོང་དམིགས་བསལ་ཡོད་རེད་ར། འདི་གི་ཚ་ནི་དམ་བཅའ་བཞག་དགོས་གོ་ར། ཨེམ་ཆི་འདྲ་བོ་ཅིག་ཡིན་ན། མི་གི་སྲོག་དེ་སྐྱབས་ཀྱི་ཡིན་ལབ་ནས་གང་བྱུང་མང་བྱུང་བྱེད་ཀྱི་མེད་ལབ་ནས་དམ་བཅའ་བཞག་དགོས་གོ་ར། བྱས་ཙང་ཡིན་ན་ཡང་ཨེམ་ཆི་མང་པོ་ཅིག་གིས་པེ་ཤག་དོན་དག་ལ་མི་གི་ནང་ལོགས་ནས་མཆིན་པ་དང་གློ་དང་རྐུ་མ་བརྒྱབ་ནས་གཞན་པར་བཙོང་གི་འདུག་ཁབ་རྒྱག་གི་མེད་ནས་རྒྱབ་བྱས་ནས། ཁས་ལེན་བྱེད་འོས་ལ་དཔག་པའི་གི་དོན་དག་སྒྲུབ་ཐུབ་ཡོད་མ་རེད། ད་ད་ལྟ་journalist་འདྲ་བོ་འདྲ་ཡིན་པ་ཡིན་ན་ཁོང་ཚོའི་གི་ཁས་ལེན་དེ་ག་རེ་རེད། གནས་ཚུལ་བཀྲམ་ཡ་དེ་ཚོ་ཚང་མ་ལོ་སྐྱག་རྫུན་མེད་པ། དངོས་ཡོད་གནས་ཚུལ་དེ་འདྲས་བྱེད་ཀྱི་ཡིན་ལབ་ནས་བྱེད་དགོས་གོ། ད་ད་ལྟ་ག་རེ་ཟ་དེ་པད་མ་མཚོ་ལབ་མཁན་དེ་དེའི་སློབ་སྦྱོང་དེ་ག་བ་བྱེད་རེད། journalism ག་བ་བྱེད། གཉིས་པ་དེ་ལ་བོད་པའི་གི་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་ཡིན་ན་ཨ་ནི་China Times་ལ་ག་རེ་བྱས་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་དུས་བབ། ངེད་ཀྱིས་རྒྱ་ནག་དུས་བབ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། བོད་ཀྱི་དུས་བབ་ལབ་ཡ་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ཚོས་ཀྱིས་སྤེན་ཚེ་ནག་པོའི་གི་སྐྱག་པ་ནག་པོ་དེ་ཟ་ནས་ཁོང་ཚོའི་གི་བྲིས་ཡ་ཚང་མ་ལ་ནག་རིལ་འདྲ་བོ་འདྲ་ཆགས་བསྡད་ཤག་གནས་ཚུལ་ཚང་མ་རྫུན་མ་ར། དེ་ནང་ལ་ཡོད་སྐྱོ་གི་ད་ལྟ་གསར་འགོད་པ་ཡིན་ལབ་མཁན་གསར་འགོད་པ་སྐྱག་རྫུན་རྫུན་མ། གསར་འགོད་པ་གི་ལག་འཁྱེར་བཏོན་ཡོད་པས་ད་ལྟ་བར་དུ། དམ་བཅའ་བཞག་སྐྱོ་གི་དེ་ཡི་གེ་དེ་བཏོན་ཡོད་པས། ཁྱེད་ཚོ་ཚང་མ་རྫུན་མ་ར་རྫུན་མ་ར། ད་ནང་གསར་འགོད་པ་ལས་ཤི་ད། ད་པད་མ་མཚོ་ལབ་ཡས་ཀྱི་སྐྱེ་དམན་དེ། དེ་ལ་སྐྱེས་ཡོད་ག་རེ་ཟ། བཀའ་བློན་ལ་སྐྱེས་ཡོད། ད་ངས་ཧང་སང་གོ། མོ་འདྲ་བོ་དེ་ག་རེ་དེ་སྐྱེ་དམན་དེ་ལ་ག་རེ་ལྟ་ཡ་འདུག་དཀོན་མཆོག་གསུམ། འཁྲུལ་བཤད་དེ་ཧ་གོ་གི་རེད། གདོང་པ་ལ་ལྟ་ན། འཁྲུལ་བཤད་དེ་ངས་ཧ་གོ་གི་ཡོད་ར། གཞན་པ་མོ་ལ་ག་རེ་ལྟ་སོ་འདུག་ གལ་སྐུ་ཅིག་བྱོན་ཡོད་མ་རེད། དེ་འདྲའི་བཀའ་བློན་འདྲ་བོ་དེ་བསྐོས་ནས། ད་བཀའ་བློན་བསྐོས་པ་ལ་རྒྱུ་མཚན་དགོས་ར། ཡང་མིན་ན་སྐྱེ་དམན་གཅིག་བཀའ་བློན་བསྐོས་པ་ནི་དེ་ལ་ཤེས་བྱ་ཡོན་ཏན་ཞེ་པོ་ཅིག་དགོས། བོད་རྒྱལ་ཁབ་ལ་སེམས་ཤུགས་ཡོད་མཁན་ཞེ་པོ་ཅིག་དགོས། བོད་སྐད་ཚད་དང་ལྡན་པ་ཅིག་བྲིས་ཡ་དང་ཀློག་ཡ་གཉིས་ཆ་ཤེས་པ་ཤེས་ཡ་ཚང་མ་ཤེས་པ་ཅིག་དགོས་ར། དེ་ཚོ་ཆ་རྐྱེན་གལ་ཆེན་པོ་རེད་ད། ར། ད་འདིའི་གི་ཐོག་ནས་མིན་པ་ཡིན་ན། ཨ་ནི་ཆ་རྐྱེན་གཞན་པ་ག་རེ་དགོས་རེད། ད་མི་ནག་པོ་གཅིག་གིས། དར་ནག་སྐྱག་ཚང་ནས་མི་ནག་དར་ནག་གཞན་པ་དེ་ཚོ་འགྲོ་དུས། ད་ཁོ་རང་ལ་ཕན་པ་གི་གཅིག་འགྲོ་དགོས་གོ་ར། ད་སྤེན་ཚེ་གིས་ད་ལྟ་པད་མ་མཚོ་ལབ་ཡ་དེ་ཡ་འགྲོ་དགོས་ཡ་དེ། དར་ནག་སྐྱག་ཚང་ནས་འགྲོ་དགོས་ཡ་དེ། ཁོ་རང་ལ་ཁེ་ཕན་ག་རེ་ཡོད་ན། ག་རེ། པད་མ་མཚོ་གིས་སྤེན་ཚེ་ནག་པོ་ལ་ག་རེ་ཁེ་ཕན་སྤྲད་དགོས་ར་ད། བཀའ་བློན་རག་ཡས་ཀྱི་ཆེད་དུ། ཚོང་ར་ཁོ་ཚོ། ཚོང་རེད་དོ། ད་ལྟ་འདུག་སེ་ལྟ་ན། ག་རེ་བྱས་ན་ན་གཉིས་ཆ་ལོ། བོད་རྒྱལ་ཁབ་ལ་ཤ་ཞེན་མེད་པ། མི་རིགས་ལ་ཤ་ཞེན་མེད་རྒྱུ་གཉིས། ད་ལྟ་རྐུབ་བཀྱག་སེམས་ནི་བདེ་སྐྱིད་ལབ་དུས། ཕར་ཚུར་རྐུབ་གཡོག་བྱས་ནས་བསྡད་ཡ་ལས། ཚོང་བརྩི་དགོས་ར་ད་ངེད་ཀྱིས། ཚོང་ག་རེ་བརྒྱབ་ཡོད་ན། འདི་ཁ་ཚོང་ཁ་ཤས་ཅིག་གསང་བ་བྱས་ནས་བཞག་གི་རེད་རོ། ཡིན་ནའི་ངེད་ཀྱིས་ད་ལྟ་མཐོང་ཡ་གཅིག་དེ་མངོན་གསལ་དོད་པོ་དེ་ག་རེ་མཐོང་གི་རེད། བཀའ་བློན་བྱེད་ན། འཛམ་གླིང་ག་བ་ག་སར་འཁྱམ་ག་འགྲོ་ཡ་རག་གོ་ར། འཁྱམ་ག་འགྲོ་ཡ་རག་གོ་ར། འདི་ཡིན་དུས། པད་མ་མཚོ་ལབ་མཁན་དེ་ངེད་ཀྱིས་ག་རེ་བསམ་གོ་རེད། འདུག་བྱས་ནས་ཕར་ཚུར་འཁྱམ་ག་འགྲོ་ཡ་གི་དུས་ཚོད་གཅིག་ལ་མོ། ཨ་ནི་སྐྱབས་བཅོལ་ཞུས་ནས་བསྡད་ཀྱི་རེད་བསམ་གོ་ར། སྤྱང་པོ་ཡོད་རེད་ད། བོད་ནས་སླེབས་རྒྱུ་མང་པོ་ཅིག་དངོས་གནས་སེམས་ཤུགས་ཡོད་རེད། ཡིན་ནའི་བོད་ནས་སླེབས་རྒྱུ་ཁ་ཤས་ཅིག་དཀོན་མཆོག་གསུམ་སྤྱང་ཀི་ལས་སྤྱང་བ་དེ་འདྲ་ཡོད་རེད། ད་ད་ལྟ་འདི་འདྲ་བོ་རེད་དོ། པད་མ་མཚོ་ལབ་མཁན་དེ། ང་དངོས་གནས་བྱས་ན་མོ་ལ་སྒེར་གྱི་དགྲ་དེ་འདྲ་མེད་རེད་བ། ང་ག་རེ་བྱས་ནས་སེམས་པ་བཟོད་ཀྱི་མི་འདུག་ཟེར་ན། མོས་ཀྱིས་སྟོན་དགོས་ཀྱི་གནས་ཚུལ་ཁ་རི་ཁ་ཐུག་སྟོན་གྱི་མི་འདུག་ཨ། སྐྱག་རྫུན་རྐྱང་རྐྱང་སྟོན། སྐད་ཆ་ཁ་ཤས་ཅིག་མར་སྦས་བཞག་ག་བྱེད། སྐད་ཆ་ཁ་ཤས་ཅིག་ཡར་དེ་བླངས་བཞག་ག་བྱེད། རྒྱ་མི་གི་དུས་བབ་ཀྱི་ལས་ཀ་བྱེད་ཀྱི་ཡོད་ན། རྒྱ་མིའི་བར་ལ་ཡོད་པའི་གི་འབྲེལ་བ་ཡོད་རྒྱུ་ཚང་མས་ཀྱི་ཐོག་ལ་ཁ་རི་ཁ་ཐུག་སྟོན་དགོས་ཀྱི་རེད་ད། བོད་ཀྱི་དུས་བབ་ལབ་ནས་མིང་ཐ་སྙད་དེ་འཁྱེར་གྱི་ཡོད་ན། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་ཁབ་སླར་གསོ་བྱེད་ཡ་དང་བོད་ལ་གལ་ཆེན་པོ་ཡིན་པའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ། རང་བཙན་འཐབ་རྩོད་པ་རྣམ་པ། རང་བཙན་སྤྱི་འཐུས་པ་རྣམ་པ། དེ་ཚོ་ལ་གུས་ཞབས་བྱེད་ཡས་ཀྱི་ཐོག་ནས་སློབ་སྦྱོང་། བཙན་བྱོལ་གཞུང་ལ་ཡོད་པའི་གི་བོད་པའི་སློབ་གྲྭ་དེ་ཚོ་ལ་སྤུ་གུ་ཚོ་ལ་བོད་པ་ཡིན་པའི་གི་ངོ་བོའི་གི་ཐོག་ལ་དཀའ་ལས་ཤུགས་ཆེན་པོ་བརྒྱབ་ཡ། རྒྱ་མི་བ་ལ་བསྡད་ཡས་ཀྱི་སློབ་སྦྱོང་མ་སྤྲད་ཡ། རང་བཙན་འཐབ་རྩོད་པ་བྱེད་ཀྱི་སློབ་སྦྱོང་སྤྲད་ཡ། འོ་དེ་ཚོའི་སྐོར་ཤེས་དགོས་གོ། དེ་མ་ཡིན་པའི་གི་དར་ནག་སྐྱག་ཚང་ནང་ལོགས་ལ་ཕར་ཚུར་མེ་འབར་ཡོད་སྐྱོ་དེ་ཚོ་ཕར་གི་དེ་ག་རེ་བྱེད་ཀྱི་འདུག་ག་དེ་ཕར་རྐུབ་ག་བ་བསྟན་གྱི་འདུག་ཚུར་རྐུབ་ག་བ་བསྟན་གྱི་འདུག་དེ་འདྲའི་རྐྱང་རྐྱང་སྟོན་ཏེ་བདེན་པ་གི་ཐོག་ལ་མ་སྟོན་ན། ཨ་ནི་བོད་ཀྱི་དུས་བབ་ཆགས་ཀྱི་མ་རེད་ད། དེ་རྒྱ་མི་གི་དུས་བབ་རེད། བྱས་ཙང་ངས་ལབ་སོང་པད་མ་མཚོ་ལབ་ཡ་དེ་རྒྱ་མི་དུས་བབ་ཀྱི་ལས་ཀ་བྱེད་མཁན་རང་འདི་ན་བོད་པའི་གི་བཙན་བྱོལ་བོད་གཞུང་གི་འདི་ནང་ལོགས་ལ་བཀའ་བློན་ག་རེ་ཅིག་བྱེད་ཀྱི་ཆ་རྐྱེན་ག་རེ་ཚང་ཡོད་རེད། རྒྱ་མི་དུས་བབ་ལ་ལས་ཀ་བྱེད་ཀྱི་ཡོད་ན། རྒྱ་མི་ལ་དགའ་ཡ་གི་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་འདུག་སྐྱེ་དམན་ལྕགས་དེ་དེང་སང་གི་དཀོན་མཆོག་གསུམ་བོད་པའི་སྤྱི་ཚོགས་ནང་ལ་ཅུ་ཏི་ཡ་མང་ང་ཞིག་འདུག་ད་ལྟ་སྐྱེ་དམན་འདི་ལྟ་ད་དེ་དཔའ་མོ་ཁྱི་མོ་ཏེ་ཡ་ལབ་མཁན་དེ་གཅིག་བྱས་ར། དེ་ནས་ད་ལྟ་པད་མ་མཚོ་ལབ་ཡ་དེ་གི་སྤྱོད་པ་བྱེད་སྟངས་དེ་མོ་ཁྱི་མོ་ཏེ་ཡ་ནང་བཞིན་ཁ་རི་ཁ་ཐུག་མ་ལབ་བྱས་ལས་ཀ་བྱེད་དུས་ཏག་ཏག་མ་བྱེད་ནི། དཔེར་ན་ཆ་བཞག་ན་ར། བསོད་ནམས་ཨ་ནུ་ཐང་ཡུ་རོབ་ཀྱི་སྤྱི་འཐུས་ལ་ལངས་པ་རེད། དེའི་སྐོར་ལ་མོས་ཀྱིས་དུས་བབ་ནང་ལོགས་ལ་མ་བཤད་ཡ་དང་མ་སྟོན་ཡ་དང་དེ་འདྲའི་ཀྱག་ཀྱག་བྱེད་དགོས། ད་དེ་རྒྱབ་ལ་ལས་ཀ་བྱེད་མཁན་མོ་སུས་ཀྱི་རྐུབ་ནག་པོ་དེ་བཏང་ནས་བསྡད་ཡོད་རེད། སྤེན་ཚེ་ནག་པོའི་རྐུབ་བཏང་བསྡད་ཡོད་རེད། སྤེན་ཚེ་ནག་པོ་དེ་གིས་རྐང་སྟེགས་བསོད་ནམས་ཨ་ནུ་ཐང་གོང་ས་མཆོག་མཇལ་མ་ཆོག་པའི་འདྲ་ཅིག་བཟོས་ས། དེའི་སྒང་ལ་སྐྱག་རྫུན་བཤད་མཁན་དེ་ད་ལྟ་དར་ནག་ཁྱི་མོ་ཞང་རི་མོ་བསྟན་ཡ་ལབ་ཡ་དེ་རེད་བ། ད་ལྟ་དེ་ཡུ་རོབ་སྤྱི་འཐུས་ཡིན་ན་ཅིག་ལ་མིང་རྫུན་མ་འཁྱེར་ནས་སྤྱི་འཐུས་མ་རེད་ད། ཁྱེད་རང་སུ་གཅིག་བསྐོས་བཞག་ཡོད་མ་རེད་ཀྱེ། སྤང་གི་ཁྱི་མོ་ར། འོ། ད་དེ་ཚོ་བསོད་ནམས་ཨ་ནུ་ཐང་གི་སྐད་ཆ་དང་དེ་ཚོ་འདི་ག་རེ་ཟེར་སྟོན་དགོས་མ་རེད་ད། དངོས་གནས་བྱས་ན་སྟོན་དགོས་ར། བོད་ཀྱི་དུས་བབ་ལབ་ན་བོད་ཀྱི་ཐ་སྙད་དེ་ཁྱི། ཨ་ནི་པེ་ཤག་སྤྲད་མཁན་དེ་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་དགོས་ཆེད་དུ་ཕན་ཌི་དེ་རག་གི་ཡོད་ན། ཨ་ནི་བདེན་པ་དགོས་ཀྱི་ཡོད་རེད། ཕྱོགས་གཡས་གཡོན་ཚང་མ་སྟོན་དགོས་ཀྱི་ཡོད་རེད། བདེན་པའི་གི་རྒྱབ་ལངས་ཡང་བྱེད་དགོས་ཀྱི་རེད། གདོན་འདྲེ་བོད་ཀྱི་འཐབ་རྩོད་ལ་གནོད་པ་སྐྱེལ་མཁན་དེ་ཚོའི་གི་སྐོར་ལ་བཤད་དགོས་ཀྱི་རེད། ཁོང་ཚོས་གནོད་པ་འདུག་སེ་སྐྱེལ་གྱི་འདུག་ལབ་ནས་ཡོད་མ་རེད། ཁྱེད་ཚོ་ད་ནང་སྐྱག་ཚང་གི་སྤྱི་འཐུས་དང་ཅིག་ལས་ཀ་བྱེད་མཁན་དེ་ཚོ་ལ་དཔེ་ཁོ་ར་ཡག་པོ་ཡོད་པ་རྐྱང་རྐྱང་བཤད། བདེན་པ་རྒྱབ་ལོགས་ཀྱི་ཐོག་ལ་ཅིག་བཤད་ཀྱི་མི་འདུག་ཨ་ཁྱེད་ཚོ། སྔོན་མ་Voice of America འདྲ་བོ་འདི་དེ་འདྲ་རེད་བ། འོ་འདི་རེད་ད་ཧང་སང་རེད། དཀོན་མཆོག་མཁྱེན་ངོ་ཚ་ཡ་ཁྱོན་ནས་མེད་སྐྱོ། ད་ད་དུས་ཐབས་ཤེས་བཏང་ཡ་འབད་བརྩོན་བྱེད་ས། སྤེན་ཚེ་ནག་པོ་གིས་ད་འདི་བསྐྱོ་ཡ་ཆེད་དུ་ག་རེ་ཟ། བཀའ་བློན་བསྐྱོ་ཡ་གི་ཐོག་ནས། ཡ་མཚན་ལ་དཀོན་མཆོག་གསུམ། རྨོ་དེ་ལྟ་དང་ཁྱེད་རང་ཚོ་མཐོང་གི་འདུག་ཨེ་ད་ལྟ་ངེད་ཀྱི་དེ་ལ། རྨོ་དེ་གདོང་པ་དེ་ལ་ལྟ་དང་སྤང་ཁྱི། གད་སྙིགས་བཞི་མཉམ་དུ་ཡར་མར་འགྲོ་ག་བྱེད་འདུག་ཚོར་ར་ལ་དེ་ཚོ། དཀོན་མཆོག་མཁྱེན། འོ་འདི་གཅིག་པོ་གཅིག་ལབ་པ་ཡིན་ར། ཨ་ནི་ང་གཞན་པ་ཞེ་དྲག་ཞེ་དྲག་བཤད་མེད་ད། ཨ་ནི་མཐོང་ཡ་ནི་མཐོང་གི་འདུག་ད། ཨ་ནི་ག་རེ་ཡིན་ན་མཉམ་ནམ་རྒྱུན་ཡིན་ན་གྲོས་ཚོགས་དེ་སྤྱི་ཟླ་3་པ་ར། ཨ་ནི་དེ་ནས་སྤྱི་ཟླ་ག་རེ་10་རེད་11་རེད་ཅིག་རེད་དོ། ཨ་ག་རེ་ད་ལོ་སྤྱི་ཟླ་6་པ་ནང་གྲོས་ཚོགས་ཚོགས་ཡ་དེ་ཚོ་ག་རེ་རྒྱུ་མཚན་ག་རེ་ཡིན་ན་མཁྱེན་གྱི་ཡོད་རྣམ་པ་ཚོ་གིས། འོ་དེ་ང་མགོ་ཚོས་མ་སོང་། ཨ་ནི་ས་ག་ཟླ་བ་ཚར་སོང་ར། ཡིན་ན་ཡང་ཚེ་རིང་ཆོས་སྒྲོན་ལ་ས་ག་ཟླ་བ་ལ་ནི་དམིགས་བསལ་ཡོད་མ་རེད། ང་སྐད་ཆ་གལ་ཆེན་པོ་ལབ་དགོས་ཡོད་ན་ས་ག་ཟླ་བ་དེ་ག་རེ་ཟ་མ་ཡིན་པ་ལ་སྒུག་བསྡད་མཁན་དེ་མེད་ར། ག་རེ་ས་ག་ཟླ་བ། ས་ག་ཟླ་བའི་གི་དུས་ཚོད་ལ་ཁོ་ར་དཀའ་ངལ་ག་ཚོད་མང་པོ་བཟོས། སྤེན་ཚེ་ནག་རིལ་དེ་དཀོན་མཆོག་མཁྱེན་མི་གཏོང་མཁན་དེ། དཀོན་མཆོག་གསུམ། སྐྱེ་དམན་སྙིང་རྗེ་རེད་ཇོ་རིན་པོ། སྐྱེ་དམན་དེ་སྔོན་མ་བོད་ཁྱིམ་སློབ་གྲྭ་ནས་རེད། ཕྱི་མི་རེད། ངེད་ཀྱི་སི་ནི་ཡར་རེད། ཕྱི་མི་ག་རེ་ན་ཞིག་ལ་ངེད་ཅི་རེད་མིང་། དྲན་པ་ཅིག་སྐྱེ་དམན་སྙིང་རྗེ་ཇོ་རིན་པོ། སྤེན་ཚེ་འདྲ་བོ་འདི་གླེང་ཤག་དཀོན་མཆོག་ལས་ངན་པ་ག་རེ་བསགས་ཡིན་ན། ཚོར་ར་ལ་དཀོན་མཆོག་ནད་པ་ཆགས་ཉེན་ཁ་ཡོད་ད། མོ་རེད། དཀོན་མཆོག་སོ་སོའི་ཁྱོ་ག་དེ་ག་བ་ག་ས་ལ་དུ་སྐོར་ར་བརྒྱབ་ནས་འགྲོ་མཁན་དེ་འདྲས་ཡིན་ན་དཀོན་མཆོག་གསུམ། ནད་པ་བཟོས་ཁུར་ད། ཡིན་ཚོ་ཁྲིད་དུ་བ་ལ་ཡོང་ཁུར་བཅོས་ཡོད་མ་རེད། ཨའུ་ར་ཁོ་ར་སྡུག་ཅག་ཨ་ནི་སྟབས་དེ་འདྲས་འདྲ་བོ་ཅིག་ཡིན་བཤད་དེ། ཨ་ནི། Welcome to look at this. ད་ནག་སྐྱག་ཚང་ནས་གྲུབ་པའི་གི་སྤྱི་འཐུས་ལྔ་ལབ་ཡ་དེ་ཡིན་པ། ཧོ་ཨ་ནི་ང་ད་འདོད་གལ་ཆེན་པོ་གཅིག་ལབ་པའི་དེ་དེ་ཡིན། ད་ལྟ་རྨོ་བསྟན་ཡ་དེ་སྐྱག་རྫུན་གཅིག་ག་རེ་ཆགས་ཀྱི་རེད། མོ་སློབ་སྦྱོང་བྱེད་མེད་སྐྱོ་ཅིག་བྱེད་ཡིན་ལབ་ཀྱི་རེད། Masters in Commerce བྱེད་ཡིན་ལབ་ཀྱི་རེད། ད་མོན་གྷོ་རང་ལ་ཞུ་མཁན་གྱི་མི་གི་དཔང་རྟགས་ཡོད་པའི་ཐོག་ནས་མོ་འཛིན་གྲྭ་12་ཐོན་ཡོད་མ་རེད་ལབ་ཀྱི་རེད། ད་དེ་འདྲས་ཀྱི་སྐྱག་རྫུན་བཤད་མཁན་ཅིག་གོང་ས་མཆོག་མཇལ་བཅུག་ཡ་ཡིན་པས། འཁྲུལ་མོ་གོང་ས་མཆོག་གཙོ་བོ་བཞག་ས་ཆ་ལ་དགུང་ལོ་90་ཟིན་ཚར་བ་རེད། དགུང་ལོ་90་ལབ་དུས་ཙམ་པ་ལ་མི་གི་འགྲོ་སྟངས་ཐོག་ནས་བྱས་པ་ཡིན་ན། སྤུ་གུའི་གི་སྣང་བ་འདྲ་བོ་ཅིག་ཆགས་འགྲོ་གི་ར། མགོ་ཏོ་གཡོ་ཡ་ལ་ལས་སླ་པོ་ཡོད། དེའི་སྒང་ལ་ད་ལྟ་ཕྱི་རྒྱལ་དུ་བ་ལ་མང་པོ་ཅིག་ཌི་མེན་སི་ལབ་ཡ་ཅིག་ཡོད་ད། ཨིན་སྐད་ནང་ཞུས་པ་ན་ཌི་མེན་ཤི་ཡ་ལབ་ཡ་ཅིག་ཡོད། དེ་དྲན་པ་བརྗེད་ཀྱི་ཐོག་ནས་དེ་བྱས། ཨ་ནི་དགུང་ལོ་70 80་སི་ནི་ཡར་ཡིན་ལབ་ཀྱི་རེད། སི་ནི་ཡར་ཡིན་དུས་ཁོ་རང་ཚོ་ལ་དམིགས་བསལ་གྱི་པྲོ་ཊེག་ཤན་དགོས་ཀྱི་ཡོད་རེད། པྲོ་ཊེག་ཤན། སྐྱབས་གནས་དགོས་ཀྱི་ཡོད་རེད། ང་ཚོ་དེ་བ་ཡིན་ན་ད་ལྟ་ཁ་སང་དེ་བ་ལ་བི་ཡང་ཕོན་དེ་བོད་པ་བུ་གཅིག་གིས་ཕྱི་རྒྱལ་གྱི་རྒན་གསོ་ཁང་དེ་བ་ལ་ཅིག་ག་རེ་ཟ་ཡག་པོ་ཡོད་མ་རེད་དེ་འདྲའི་འདྲ་བོ་བྱས། ཨ་ནི་བོད་པའི་རྒན་གསོ་ཁང་ལ་ཅིག་རྡུང་གི་འདུག་འདྲ་བོ་བྱས། ཡིན་ནའི་བོད་པ་རེད་བ་དེ་འདྲའི་རྡུང་ན་འགྲིག་གི་མ་རེད་དེ། ཡིན་ན་ཡང་ར་ཕྱི་རྒྱལ་རྒན་གསོ་ཁང་བོད་པའི་རྒན་གསོ་ཁང་ལས་ད་ཕྱི་རྒྱལ་རྒན་གསོ་ཁང་བེད། ངེད་ཀྱི་ཇོ་རིན་པོ་ངས་དཀོན་མཆོག་གསུམ་ངས་མནའ་སྐྱེལ་ལབ་ཀྱི་ཡོད། ད་ང་རང་གིས་མཐོང་མྱོང་རེད་བ། ང་ལས་ཀ་བྱེད་མ་མྱོང་རྒན་གསོ་ཁང་མཉམ་དུ། དམིགས་བསལ་གྱི་ལས་ཀ་ཅིག་རྒན་གསོ་ཁང་རྒན་གོག་མཉམ་དུ་ལས་ཀ་བྱེད་ཀྱི་དམིགས་བསལ་སློབ་སྦྱོང་ཡང་བྱེད་མེད། རྒན་གསོ་རྒན་གོག་མཉམ་དུ་ལས་ཀ་བྱེད་མ་མྱོང་ར། ཡིན་ན་ཡང་ངེད་ཀྱིས་མཐོང་མྱོང་ཡོད་རེད། ངའི་ཁོར་ཡུག་ནང་ལོགས་ལ་རྒན་གོག་མཉམ་དུ་ལས་ཀ་བྱེད་མཁན་གྱི་མི་མང་པོ་ཡོད་ར། ཕྱི་རྒྱལ་གྱི་ངས་མནའ་སྐྱེལ་སོང་ཨ། དཀོན་མཆོག་གསུམ་ལ་སོང་ཨ། ཕྱི་རྒྱལ་གྱི་རྒན་གསོ་ཁང་དེ་ཚོ་ར། ད་ལྟ་བོད་པའི་སྤྱི་ཚོགས་ནང་ལ་རྒན་གོག་ལྟ་ཡ་ལས། བརྒྱ་ཆ་སྟོང་ཕྲག་གཅིག་གི་ཡག་ག་ཡོད། ངས་ལབ་ངས་གེ་རན་ཊི་སྤྲད་ལབ་ར། ག་ཅི་ལབ་ན་རྒན་གསོ་ཁང་ནང་ལོགས་ལ་ཟ་ཡ་བཏུང་ཡ་དང་ག་རེ་ཡིན་པ་ཡིན་ནའི་སོ་སོའི་གི་ གཟུགས་པོའི་གི་འཕྲོད་བསྟེན་ལ་དཔག་པའི་གི་ཁ་ལག་དམིགས་བསལ་ཅིག་བཟོས་ནས་སྤྲད་དགོས་ར། ཨ་ནི་འདི་ག་ལ་གཙང་མ་བཟོ་ཡ་དང་ཚང་མ་ལོ་གཞན་པ་གིས་བྱེད་དགོས་ར། ཁང་པ་འགྲོ་མཁན་ཁྲིད་མཁན་མི་ལོགས་ཀ་ཡོད། རྒན་གསོ་ཁང་ནང་ལོགས་ལ་གཞས་པ་དེ་ཚོ་ཚུར་སྐད་བཏང་བྱེད་ཀྱི་རེད། ཌ་མ་འཁྲབ་མཁན་ཚུར་སྐད་བཏང་བྱེད་ཀྱི་རེད། རྒན་གོག་དེ་ཚོ་ག་བ་ག་ས་ལ་འཁྱམ་ག་ཁྲིད་བྱེད་དགོས་ར། བོད་པ་ཁ་ཤས་ཀྱིས་ར་ཕྱི་རྒྱལ་གྱི་རྒན་གོག་དེ་ཚོ་ལ་ནི་བོད་པའི་གི་རྒན་གོག་དེ་ཚོ་ལ་དངོས་གནས་བྱེད་ཀྱི་མེད་ན་ག་རེ་བྱེད་ནི་རེད། རྒྱུ་མཚན། རྡུང་ཡ་དང་དེ་ཚོ། རྒན་གོག་ལྟ་རྟོག་བྱེད་མཁན་ལ་ཤེས་ཡོན་ཡོད་མ་རེད། རྒན་གོག་ལྟ་རྟོག་བྱེད་ཡས་ལས་དེ་ལས་སླ་པོ་རེད་མི་འདུག་ད། ངེད་ཀྱི་སྙིང་རྗེ་བོད་པ་ཁ་ཤས་ངོ་ཤེས་པ་རྒན་གོག་མཉམ་པོ་ལས་ཀ་བྱེད་དགོས། དམིགས་བསལ་གྱི་སློབ་སྦྱོང་བྱེད་དགོས་གོ། ལོ་གཉིས་ཀྱི་སློབ་སྦྱོང་རེད་ད། ཧབ་ཏ་གཅིག་གཉིས་མ་རེད་ད། སེམས་ཁམས་ཐོག་ནས་སློབ་སྦྱོང་བྱེད་དགོས་གོ། དེ་ནས་དམིགས་བསལ་གྱི་བྱམས་དང་སྙིང་རྗེ་གི་ཐོག་ནས་བེད་ཁོ་ར་ང་ཚོའི་གི་ཐ་སྙད་འདི་ཨེམ་པ་ཐི་ལབ་ཀྱི་རེད། བོད་པའི་གི་བྱམས་དང་སྙིང་རྗེ་དང་འདི་གི་ཨེམ་པ་ཐི་དེ་ལོགས་ཀ་རེད་ད། བོད་པའི་བྱམས་དང་སྙིང་རྗེ་ལབ་དེ་རྒྱ་མི་གིས་ང་ཚོའི་མགོ་སྒང་ལ་སྐྱག་པ་བཏང་ན་ལགས་སོ་ལབ་ནས་གད་མོ་ཤོར་ནས་བསྡད་ལབ་གོ་ར། འདི་གི་ཨེམ་པ་ཐི་ལབ་དེ་ཕར་ཕྱོགས་ཀྱི་ཚོར་བ་དེ་དཀའ་ངལ་འཕྲད་དུས་འདི་ད་མི་རྒན་གོག་ལ་ཅིག་དཀའ་ལས་ཡོད་ར། དེ་ནང་བཞིན་ང་ཚོའི་གི་ཚོར་ཐུབ་ན། ཨ་ནི་ཕར་ཕྱོགས་ལ་ལྟ་དུས་ཁོ་རང་ནས་ལས་ཀ་ལོགས་ཀ་ལོགས་ཀ་ལས་ཀ་བྱེད་དུས་ནི་རང་བཞིན་གྱིས་འདི་ཕ་གིར་དེ་འདྲའི་ཚོར་གོ་ར་སྙིང་རྗེ་བསམ་རང་བཞིན་གྱིས་བྱས་དེར། བོད་པའི་གི་བྱམས་དང་སྙིང་རྗེ་ལབ་དེ་ར་ངའི་གོང་ལ་སྐྱག་པ་བཏང་ནས་གད་མོ་ཤོར་ནས་ལགས་སོ་ལབ་ནས་གད་མོ་ཤོར་ནས་བསྡད་ལབ་པ་དེ་རྩ་བ་ཉིད་ནས་འདྲ་གོ་མ་རེད་ད། བྱས་ཙང་འགྱུར་བ་བཏང་ན་བཏང་ཡ་མང་པོ་དཔེ་ཡོད་རེད། ང་འདྲ་བོ་ཅིག་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཀྱི་དངོས་གནས་ཀྱི་ག་རེ་ལབ་དགོས་རེད། འདོད་པ་འདུག་ཡིན་ན་ཡང་རེད་བ། བོད་པའི་གི་གཞུང་གི་ལམ་ནོར་བ། རྒྱ་མི་བ་ལ་བསྡད་ཀྱི་འདི་ཐོག་ནས་སེམས་ཤུགས་ཁོ་ར་ཆག་གི་འདུག་གཞན་པ་ངས་ལས་ཀ་བྱས་ན་ཧང་སང་གི་ངའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་བཏང་ཐུབ་རེད་ད། དངོས་གནས་ཁོ་ར་རྒན་གོག་ཚང་མ་ལོག་ལ་དཀའ་ལས་མེད་པ་གི་ཐོག་ནས་འདིའི་རྒན་གོག་མཉམ་པོ་ལས་ཀ་བྱས་ལ་སེམས་ཁམས་རིག་པ་འདི་གི་ཐོག་ནས་སློབ་སྦྱོང་ཧང་སང་ཡག་པོ་དགོས་རེད་ད། འདི་སྒང་ལ་སེམས་ལ་སྙིང་རྗེ་ཧང་སང་གི་དགོས་རེད། དངོས་གནས་ཀྱི་སྙིང་རྗེ་དེ་རྒན་གོག་ལ་ལྟ་དུས་ཨ་ཙི་ངའི་ཕ་མ་ཡིན་བསམ་ནས་དེ་འདྲའི་གི་ལས་ཀ་བྱེད་ཐུབ་མཁན་ཅིག་དགོས་རེད་བ། རྒན་གོག་ལ་ཡར་ལངས། ལྟོ་སྤྲད། དགོང་དག་མར་ལྟོ་སྤྲད་ནས་སྨན་སྤྲད་བསྙལ་བྱས་འདིར་འདིར་ལས་ཀ་ལངས་མ་རེད་ད། དེ་ཚོ་ར་ང་ཚོ་གཅན་གཟན་ཁ་ནང་ལོགས་ལ་དུད་འགྲོ་ཡོད་ན་དེ་ཚོ་ལ་དེ་འདྲ་བྱས་ན་གཅིག་པ་འདྲ་ཆགས་ཀྱི་རེད་ད། ད་མི་རེད་བ། མི་ལབ་ཡ་དེ་རྒན་གསོ་ཁང་ལ་ཡོད་ན་དངོས་གནས་ཁོ་རང་ལྟ་རྟོག་ཡག་པོ་བྱེད་དགོས་ར། ད་རྒན་གོག་གཅིག་ལ་བེད་སེམས་ཁམས་ཐོག་ནས་ལས་ཀ་བྱེད་མཁན་ལོགས་ཀ་ཁ་ལག་ཐོག་ནས་ལས་ཀ་བྱེད་མཁན་ལོགས་ཀ་འཆམ་འཆམ་ཁྲིད་མཁན་ལོགས་ཀ་འདུག་བྱས་ནས་མང་པོ་མང་པོ་ཡོད་རེད། འདི་མ་སུ་རེད་ད། བུ་དེ་གི་ཁོས་གི་ཕལ་ཆེར་འདྲ་བོ་ཅིག་ཁོ་རང་གི་མགོ་ཚོས་མི་འདུག་ཨ། ཕྱི་རྒྱལ་ལ་རྒན་གོག་ལྟ་མཁན་གྱི་ལས་ཀ་བྱེད་མཁན་ཅིག་ཡོད་ར། ད་ང་ཚོ་བོད་པ་ཡོད་ར། ད་དེ་ལ་རྒན་གོག་ལྟ་མཁན། ད་ཁ་ཤས་སློབ་སྦྱོང་མགྱོགས་པོ་མགྱོགས་པོ་བྱས་ནས་བྱེད་མཁན་ཡོད་རེད། དངོས་གནས་ཀྱི་ཚད་ལྡན་གྱི་སློབ་སྦྱོང་འདྲ་བོ་ཅིག་བྱེད་པ་ཡིན་ན་ལོ་གཉིས་འགོར་འགོར། ད་རྒན་གོག་རང་གི་ཆེད་དུ་ལོ་གཉིས་ཀྱི་སློབ་སྦྱོང་བྱེད་དགོས་འགོར་ར། འོ་འདི་ཡིན། ད་འདི་སྐད་ཆ་འདི་འཕྲོས་ནས་ག་འདྲས་སླེབས་སོང་། གོང་ས་མཆོག་དགུང་ལོ་90་ཟིན་ཚར་ར། ང་ཚོའི་གི་དེ་ལ་ལོ་90་སླེབས་ན་བརྒྱ་ཆ་100་ནས་ཁྱ་རྒན་གསོ་རེད་མ་གཏོགས། དེ་ལ་སྒེར་གྱི་ཁེ་ཕན་ཆེད་དུ་མི་གི་ཡར་ཁྲིད་མར་ཁྲིད་བྱས་ན་ཁྲིམས་འགལ་ཆགས་དགོས། དེ་བ་ལ་ལོ་90་ཡིན་པའི་གི་མི་གཅིག་ལ་ཡར་ཁྲིད་མར་ཁྲིད་ཅིག་ཉག་ག་ཉོག་ག་མང་པོ་བྱས་ན་ར། དམིགས་བསལ་གྱི་མི་སྡུག་ཅག་དཔེར་ན་ཆ་བཞག་ན་བ་མོ་ཁྱི་མོ་བསྟན་ཡག་དང་ཨ་ནི་ཐ་ན་སྐྱག་ཚང་ནས་གྲུབ་པའི་གི་སྤྱི་འཐུས་གཞན་པ་དེ་ཚོ་བེད་ཁོ་ར་སོ་སོའི་རྒན་གོག་ལོ་90་གཅིག་ལ་ཡར་ཐུག་ག་འགྲོ་བཅུག་ཅིག་ཌ་མ་གཏམ་བརྗོད་འཁྲབ་བཅུག་དེ་འདྲས་བྱས་པ་ཡིན་ན་ར། ཁྲིམས་འགལ་ཆགས་སྐོར་བཙོན་ཁང་ནང་སླེབས་ཀྱི་རེད་ད། ད་ང་ཚོ་རྒྱ་མི་གིས་ང་ཚོའི་མགོ་སྒང་ལ་གཏོང་ན་དེ་ག་རེ་ཟེར་སྐྱག་པ་བཏང་ན་འགྲིག་གི་རེད་ལབ་ན། ད་གོང་ས་མཆོག་དེ་འདྲ་བྱས་ཡོད་མ་རེད་བ། དམིགས་བསལ་གྱི་སེམས་ཁམས་ཐོག་ནས་ད་ལྟ་ཌི་མེན་ཤི་ཡ་ལབ་ཡ་དེ་གོང་ས་མཆོག་མཚམས་མཚམས་ཏིས་ཅིག་བཀའ་མོལ་གནང་དུས་ཨོ་སྔོན་མ་དང་མ་འདྲ་བ་ཏིས་ཆགས་འདུག་ཨ། དེ་ནོར་མལ་རེད། ཧ་ལས་ཁྱད་ཡོད་མ་རེད་དེ། མི་གི་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད་ད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལབ་དུས། ད་ལྟ་རྒན་གོག་ཆགས་ཡ་དེ། age to age། དེ་ལ་དཔག་པའི་གི་སོ་སོ་སོ་ལ་དམིགས་བསལ་གྱི་འགྲོ་སྟངས་ཅིག་ཡོད་རེད། གཟུགས་པོ་ལ་དམིགས་བསལ་གྱི་དེ་འདྲའི་སླེབས་ཀྱི་རེད། ག་རེ་ཟ། བསམ་བློ་བཏང་སྟངས་དང་དྲན་པ་གསོ་ཡ་དང་དེ་ཚོ་ལ། ད་དེ་ལ་རེད་བ། མི་ཌི་མེན་ཤི་ཡ་ཡོད་ཀྱོག་ཡིན་པ་ཡིན་ནའི་རེད། དགུང་ལོ་ཡར་བགྲེས་པ་དེ་ཚོ་ལ་ཀླད་པ་ལ་འགྱུར་བ་བཏང་ཡས་ཀྱི་གཏམ་བརྗོད་འདྲ་མ་འདྲ་འཁྲབ་ཡ་དང་། རྒན་གོག་གི་པེ་ཤག་དེ་ཚོ་ཟ་ཡ་དང་། རྒན་གོག་གི་མིང་ཐོག་ནས་ཟུར་ནས་ཕན་ཌི་སློང་ནས་སོ་སོའི་པ་ཀི་ནང་བསྡད་ཡ་དང་དེ་ཚོ་བྱས་པ་ཡིན་ན། བརྒྱ་ཆ་100་ནས་185་ནང་སླེབས་ཀྱི་རེད། ད་དེ་ཚོ་ལ་རྩ་བ་ཉིད་ནས་དེ་ཡོད་མ་རེད། ད་སྙིང་རྗེ་བཏང་ཡ་ཡོད་མ་རེད། དེ་ཚོ་རྒན་གོག་བདག་པོ་ཡག་པོ་རྒྱག་དགོས་རེད་ལབ་དེ། ད་ལྟ་སྐད་ཆ་དེ་ངས་བི་ཌི་ཡོ་གཞན་པ་ཞིག་མཐོང་སོང་། དེ་གི་ཐོག་ནས་ངེད་ཀྱིས་ཁྱུག་ཅིག་བཤད་འོ་ཐུབ་སོང་ར། འོ་འདི་ཡིན། བྱས་ཙང་གོང་ས་མཆོག་ཐ་ན་དགུང་ལོ་90་ཟིན་ཡོད་རེད། ཁྱེད་རང་ཚོས་ཀྱི་པེ་ཤག་བཟོ་ཡ་དང་དེ་འདྲའི་བྱས་ནས་བེད་ལོ་གང་ཙམ་ལོ་བེད་དཀའ་ངལ་མང་པོ་ཞིག་བཟོས་སོང་། དཀོན་མཆོག་གསུམ་ལ་ཡིན་ར། དངོས་གནས་བྱས་ན་སྐྱིད་པོ་བཏང་གི་གྲོང་གི་འདུག་ན། ཁྱེད་རང་ཚོ་སྒོར་གཞས་འཁྲབ་ཡ་དང་དེ་ཚོ་ངེད་ཀྱི་སྒོར་གཞས་དེ་སྡུག་ཅག་བརྩི་གི་མེད། ངས་སྒོར་གཞས་དེ་ཧང་སང་ཡག་པོ་མཐོང་གི་འདུག་ག་རེ་བྱས་ལབ་ན་ར། སྒོར་གཞས་དེ་གཅིག་པོ་རེད་ཤག་མི་ཚང་མ་ལོ་མཉམ་དུ་བསྡུ་རུབ་བྱེད་ཐུབ་མཁན། གཞས་ཡིན་ནའི་རེད། འཁྲབ་ཡས་ཡིན་ནའི་ད་ག་རང་གི་ཐོག་ནས་མི་མང་པོ་ཞིག་ཡོང་གི་འདུག་ད་ངས་གོ་ཡ་བྱས་ན་དར་ནག་ཁྱི་མོ་འདྲེ་མོ་མོན་གྷོ་གད་སྙིགས་མོ་བསྟན་ཡ་ལ་ཤི་ཏོ་དེ་བ་དེ་ལ། འོ་འདི་ཡས་མཚམས་མཚམས་སྒོར་གཞས་ཡོད་ས་ལ་ཡོང་གི་འདུག་ལ། ཡིན་ནའི་མགྱོགས་པོ་མགྱོགས་པོ་བྱས་ནས་བྲོས་འགྲོ་གི་འདུག་ལ། ད་ཁྱི་མོ་བ་མོ་དེ་འདྲའི་སྒོར་གཞས་ལ་སྐོང་ཐུབ་ཀྱི་ཡོད་རེད་ད། སྒོར་གཞས་ལབ་ཡས་དེ་ཚང་མ་ལོ་མཉམ་དུ་མཐུན་སྒྲིལ་བྱེད་ཐུབ་ཀྱི་ཡོད་རེད། དམིགས་བསལ་གྱི་དེང་སང་ཞབས་བྲོ་ཧང་སང་གི་ཞབས་བྲོ་ལ་འགྱུར་བ་འགྲོ་དགོས་ཀྱི་རེད། དུས་ལ་དཔག་པའི་གི། ང་ཚོས་ཀྱི་སྐད་ཡིག་འདྲ་བོ་ཅིག་ཡིན་པ་ཡིན་ནའི་སྐད་ཡིག་ལ་ཐ་སྙད་གསར་པ་གསར་པ་བླུག་དགོས་རེད་ད། དུས་ཚོད་ལ་དཔག་པའི་གི་འགྱུར་བ་འགྲོ་དགོས་རེད། ད་ག་ནང་བཞིན་ཞབས་བྲོ་ལ་འགྱུར་བ་འགྲོ་དགོས་ཀྱི་རེད། ད་དེང་སང་ཞབས་བྲོ་ཡག་པོ་ག་འདྲ་འཁྲབ་ཀྱི་འདུག་ད་ཁ་ཤས་ཀྱིས་ཞབས་བྲོ་འགྱུར་བ་འགྲོ་འདུག་ལབ་ནས་སྐད་རྒྱབ་མཁན་འགྲོ་འདུག་ད་ངས་ཀྱིས་ག་རེ་བཤད་དགོས་ལབ་པ། ང་ཆུང་ཆུང་ཡིན་དུས་བོད་ཁྱིམ་སློབ་གྲྭ་ཡིན་དུས་མཚམས་མཚམས་རྡ་ཤོད་དུ་བ་ལ་ཞབས་བྲོ་འཁྲབ་ཡས་ད་གོང་ས་མཆོག་གི་དེའི་སྐབས་སུ་ང་ཚོ་འགྲོ་དགོས་ར། དེ་འདྲའི་སྐབས་སུ་ནི་དབུས་གཙང་གི་རྒན་གོག་དེ་ཚོ་ལ་ནི་གཅིག་འཁྲབ་དགོས་རེད་ལབ་ནི། དེ་དུས་ངས་ག་རེ་བསམ་གྱི་ཡོད་རེད། སྙིང་རྗེ། བོད་ནས་དཀའ་ལས་མྱངས་ནས་ཡོང་ནས་ཞབས་བྲོ་འཁྲབ་ཡས་ཀྱི་འདི་མི་འདུག་བསམ་གྱི་ཡོད་རེད་ད། སེམས་ལ་འདོད་པ་དེ་མེད་པ་བྱས་ད། བྱས་ནས། ཞབས་བྲོ་ག་དུས་རྫོགས་ཀྱི་རེད་བསམ་ནས་ད་ལྟ་མི་མང་ཚང་མ་འདུག་སེ་དངངས་སྐྲག་སྐྱེས་ནས་བསྡད་ཡོད་རེད། ད་དེང་སང་ཞབས་བྲོ་ལ་འདུག་ཨ་དཀོན་མཆོག་ཧང་སང་ཡག་པོ་འདུག་ཨ། ཉོ་བའི་ད་སྐུ་ཅིག་གཡུག་བཞག་ཤོག་སོ་སོ་མཉམ་དུ་འཁྲབ་སྙིང་བྲོ་ཡ། ལ་མགྱོགས་པོ་རྫོགས་ཀྱི་འདུག་བསམ་ནས་དཀའ་ངལ་ད་འདོད་གཞས་གཅིག་མགོ་ནས་གཅིག་བཏང་ད་ལབ་ཡས་ཀྱི་དེ་འདྲའི་ཆེའུ་འདུག་ཨ། བྱས་ཙང་། སྒོར་གཞས་ལབ་ཡས་དེ་ལ་དངོས་གནས་ཁོ་རང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལབ་ཡས་ཡིན་ན་ཡང་ངེད་ཀྱིས་མ་མཐོང་ཡས་གཅིག་དེ་སྔོན་མ་ནས་ཞུས་ཡིན། སྒོར་གཞས་འཁྲབ་ས་ལ་ང་ཚོས་ཀྱི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་ཆེན་པོ་ཅིག་བླངས་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ར། འདི་དང་མཉམ་དུ་ང་ཚོ་ཅིག་པ་ལེ་ཀར་ཌི་དེ་འདྲས་སྦྱར་ནས་Free Tibet དེ་འདྲས་ཡིན་པ་ཡིན་ན་ཕྱི་རྒྱལ་དུ་ལ་ཨིན་ཇི་དེ་འདྲ་མང་པོ་ཅིག་མཐོང་གི་འདུག་ཨ་ནི་ཅིག་ཞབས་བྲོ་འཁྲབ་ནས་དེ་འདྲས་གཅིག་པོ་མ་ཡིན་པ། སྐྱིད་པོ་བཏང་ཡ་གཅིག་པོ་མ་ཡིན་པ་ཆབ་སྲིད་དེ་སྐྱིད་པོ་བཏང་གི་བཏང་གི་ལ་མཉམ་དུ་ཅིག་འགྲོ་ན་ཨ་ནི་ཨིན་སྐད་ནང་ལ་ཡ་ཞིག་འདུག་ཨ་ད། ཨ་ནི་ཅིག་གཅིག་གཞུ་མགྱོགས་ཀྱིས་བྱིའུ་གཉིས་མཉམ་དུ་བསད་སོང་ལབ་ཡ་ཞིག་འདུག་ཨ། To kill two birds ར་with one shot ལབ་ཡ་ཞིག་འདུག་འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། ད་ང་ཚོ་ལོ་ནག་དེ་འགོ་བཙུགས་ཚར་བ་རེད། ད་དེ་པ་ར་པ་ར་དེ་ལ་བྱུང་ཡས་དེ་འདྲའི་ཁ་ཤས་ཅིག་བྱུང་གི་རེད། ད་དེ་ད་ལྟ་སྒུག་ནས་བསྡད་ཡ་རེད། དེ་ཚོ་ང་སང་སང་ནས་ད་ལས་ཀྱི་ཐོག་ནས་ཅིག་ཆགས་བསྡད་ཡོད་རེད། སྔོན་མ་དེ་བ་ལས་བྱུང་བར་ད། ཁ་ཤས་ཀྱིས་ལས་ཀྱི་ཐོག་ནས་དེ་འདྲའི་བྱུང་བར་ལ་ནི་ཁས་ལེན་བྱེད་འོ་མ་རེད། ངེད་ཀྱི་ལས་ཐོག་ནས་དེ་བྱུང་སོང་ལ་ནི་ངེད་ཀྱིས་ཁས་ལེན་བྱེད་ཚར་བ་རེད། ད་next time དེ་བ་ལ་གལ་སྲིད་ཡང་ལས་ཀྱི་ཐོག་ནས་ཅིག་བྱུང་རྒྱུ་གནས་ཚུལ་ཡོད་ན་ཤར་རྒྱག་བཀྲམ་གྱི་ཡིན་ད་ལོ། ཨོ་ཁེ། ཨ་ནི་རྣམ་པ་ཚོ་ཚང་མ་ལོ། ཐུགས་རྗེ་ཆེ། ད་ང་ཚོ་ཡང་སྐོར་ནས་ལྟ་ཡར་ད། ཡ་ཡ། ཨ་ནི། བོད་རྒྱལ་ལོ། Come on. བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་ཀྱི་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། རང་བཙན་འཐབ་རྩོད་པ་རྣམ་པ་རྒྱལ་ལོ། བོད་རང་བཙན་འཐབ་རྩོད་ཀྱི་སྤྱི་འཐུས་རྣམ་པ་རྒྱལ་ལོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ། ཆོས་ཀྱི་སྤྱི་འཐུས་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རང་བཙན་རྒྱལ་ལོ། བོད་རྒྱལ་ལོ། Good night. གང་ཞིག་གསལ་མཐོང་མི་འདུག།